From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2445 ས་ཁྱི་ལོའི་ཟླ་བ་དང་པོའི་ཚེས་13། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་28ཀྱི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐེ་བའི་གཞུང་འབྲེལ་མ་ཡིན་པའི་འཛམ་གླིང་གི་ཚོགས་སྡེ་ཁག་གིས་འདེམས་སྒྲུག་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་འགའ་ཞིག་ལ་གནས་འཕྲིན་ཞིག་ཕུལ་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་གཏམ་བརྗོད་རང་དབང་ལ་རྩིས་མེད་གཏོང་གི་ཡོད་པ་དང་། དྲང་བདེན་གྱི་ཐོག་ནས་ཁྲིམས་བཤེར་བྱེད། ཀུན་དགའ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། པད་མ་བདེ་ཆེན་ལགས། ཐུགས་རྗེ་གནང་། ད་ཕྱི་ཟླ་2པ་འདིའི་ཚེས་26འཁོད་པའི་གི་ཨ་ནི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་འགོག་སྲུང་ཅེས་པའི་ད་ཚོགས་པ་འདི་དང་། ད་ཚོགས་པ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་དང་ཐོབ་ཐང་ཚོགས་པ་མང་པོ། སོགས་ཞུ་སྒོ་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། གཞུང་འབྲེལ་མིན་པའི་རྒྱལ་སྤྱིའི་ཚོགས་པ་ཁག་གིས་རྒྱ་ནག་ནས་བོད་ནང་ཐེ་བའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་དང་། དྲང་བདེན་གྱི་ཁྲིམས་ཞིབ་བྱེད་ཀྱི་མེད་པ་བཤད་པའི་གནས་ཚུལ་དེ་གསན་རོགས་གནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐེ་བའི་གཞུང་འབྲེལ་མ་ཡིན་པའི་འཛམ་གླིང་གི་ཚོགས་སྡེ་ཁག་གིས་འདེམས་སྒྲུག་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་འགའ་ཞིག་ལ་གནས་འཕྲིན་ཞིག་ཕུལ་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་གཏམ་བརྗོད་རང་དབང་ལ་རྩིས་མེད་གཏོང་གི་ཡོད་པ་དང་། དྲང་བདེན་གྱི་ཐོག་ནས་ཁྲིམས་བཤེར་བྱེད་ཀྱི་མེད་པ། མི་གར་སོང་ཆ་མེད་དུ་གྱུར་དུ་འཇུག་གི་ཡོད་པ། དེ་བཞིན་གཞུང་དང་ཆབ་སྲིད་ཀྱི་ཐད་ལྟ་སྤྱོད་མི་མཐུན་པ་རྣམས་རང་སྣང་གང་དྲན་གྱི་སྒོ་ནས་དོ་དམ་བྱས་པ་སོགས། འབྱུང་འགྱུར་འཛམ་གླིང་སའི་གོ་ལ་འདིའི་སྣེ་ཁྲིད་བྱེད་མཁན་ཞིག་ཆགས་རྒྱུའི་རེ་བ་བྱེད་མཁན་གྱི་རྒྱལ་ཁབ་རྒྱ་ནག་ལྟ་བུ་ཞིག་གིས་ཁས་ལེན་བྱ་ཐབས་བྲལ་བའི་བྱ་སྤྱོད་ངན་པ་དེ་འདྲ་ལག་བསྟར་བྱེད་ཀྱི་ཡོད་པ་དེ་དག་ངེས་པར་དུ་འགོག་ཐབས་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། དེ་ཡང་གོང་ཞུས་གནས་འཕྲིན་དེའི་ནང་གཙོ་བོ་སྲུང་སྐྱོབ་བྱ་རྒྱུའི་གནད་དོན་ཁག་ལྔའི་སྐོར་འཁོད་ཡོད་པའི་ཁོངས་སུ། བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཐེ་བའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དོན་གཉེར་བའི་ཁྲིམས་རྩོད་ཁག་ཅིག་བཅས་ལ། སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་ཆགས་པ་ནས་བཟུང་དམ་དྲག་བྱེད་ཤུགས་ཆེ་རུ་ཕྱིན་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་20མིན་ཙམ་ཞིག་གིས་འདེམས་སྒྲུག་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་ཁག་ཅིག་ལ། རེས་གཟའ་ཟླ་བའི་ཉིན་ནས་འགོ་འཛུགས་བྱས་པའི་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ལོ་རེའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་སྐབས། རྒྱ་ནག་གཞུང་གིས་ཡུལ་དེའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུའི་ཚབ་ལ་མར་རྒྱབ་བཤིག་བརྒྱབ་སྟེ། ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པའི་བྱ་སྤྱོད་ལ་ཡོངས་གྲགས་ཀྱི་ཐོག་ནས་སྐྱོན་བརྗོད་དང་སྦྲགས། བྱ་ཐབས་ནན་པོ་ཞིག་ལག་བསྟར་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ན་ནིང་ཕྱི་ལོ་2017ལོའི་སྤྱི་ཟླ་7པའི་ནང་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་སྐུ་ཞབས་ལིའུ་ཞའོ་པའོ་འདས་གྲོངས་སུ་གྱུར་བ་ནས་བཟུང་། ཁོང་གི་བཟའ་ཟླ་ལིའུ་ཞི་ཡ་བཀག་སྐྱིལ་བྱས་ནས་བཞག་ཡོད་པའི་གནད་དོན་དང་། ཡང་ཕྱི་ལོ་2015ལོའི་སྤྱི་ཟླ་7པ་ནས་བཟུང་མི་གཞན་དང་འབྲེལ་བ་གཅིག་ཀྱང་བྱེད་ས་མེད་པ་བཟོས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བའི་ཁྲིམས་རྩོད་པ་ཝང་ཆིན་ཁྲང་གི་གནད་དོན། དེ་བཞིན་ཕྱི་ལོ་2015ལོའི་སྤྱི་ཟླ་10པའི་ནང་སུའེ་ཏེན་གྱི་མི་སེར་རྒྱ་རིགས་ཀུའེ་མིན་ཧའེ་ཐའི་ལེན་ནང་གར་སོང་ཆ་མེད་དུ་གྱུར་བ་ནས་བཟུང་ཁོང་རྒྱ་ནག་གི་ནང་དོ་དམ་བྱས་ནས་བཞག་ཡོད་པའི་གནད་དོན། དེ་བཞིན་བོད་མི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རང་མི་རིགས་ཀྱི་རིག་གཞུང་དང་ཤེས་ཡོན་གྱི་ཐོབ་ཐང་རྩོད་ལེན་བྱ་ཐབས་བྱས་པ་ཙམ་གྱིས་ཁོང་ལ་ཁ་བྲལ་གྱི་ལས་འགུལ་སྤེལ་ཡོད་པའི་ཉེས་འཛུགས་བྱས་ཏེ། ལོ་2ལྷག་ཙམ་ཞིག་དོ་དམ་བྱས་ཡོད་ཅིང་། ཉེ་དུས་བཀྲ་ཤིས་དབང་ཕྱུག་ལགས་སུ་དྲང་བདེན་དང་ཕྱི་གསལ་ནང་གསལ་གཏན་ནས་མེད་པའི་ཁྲིམས་བཤེར་ཞིག་བྱས་ཡོད་ཀྱང་། མཇུག་ལ་བཅད་ཁྲ་སོགས་གང་ཡང་མ་བཏང་བར་ཁོང་དོ་དམ་མུ་མཐུད་ནས་བྱས་ཏེ་བཞག་ཡོད་པ་རེད། དེ་དང་ཕྱོགས་མཚུངས་ཉེ་ཆར་ཕྱི་ལོ་2018ལོའི་སྤྱི་ཟླ་དང་པོའི་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་གནད་ཡོད་ཡུའུ་ཝེན་ཤེང་གིས་ཁྲིམས་རྩོད་པའི་ལག་འཁྱེར་འཕྲོག་སྟེ་ཁྲིམས་རྩོད་པའི་གོ་གནས་མེད་པར་བཟོས་ཡོད་པ་དང་། དེ་རྗེས་ཁོང་ཡང་དོ་དམ་བྱས་ནས་བཞག་ཡོད་པ་རེད། ཉེ་ཆར་སྤྱི་ཟླ་2པའི་ཚེས་21ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་མཁས་པ་ཁག་ཅིག་གིས་བོད་མི་བཀྲ་ཤིས་དབང་ཕྱུག་ལགས་ཀྱི་མཚན་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། དེའི་སྐབས་འཚེ་མེད་ཞི་བའི་སྒོ་ནས་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དར་སྤེལ་གཏོང་ཐབས་བྱས་པའི་ལས་དོན་དེ་རྒྱ་ནག་གཞུང་གིས་ཁྲིམས་འགལ་ཞིག་ལ་ངོས་འཛིན་བྱས་པ་ནི་ཧ་ཅང་གི་མ་འོས་མ་འཚམས་པ་ཞིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་ཁག་ཅིག་ལ་ཕུལ་བའི་གནས་འཕྲིན་དེའི་ནང་། རྒྱ་ནག་གཙོ་བོར་གྱུར་བའི་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་བོད་དང་ཤིན་ཅང་སོགས་ཀྱི་ནང་གོང་ཞུས་དཔེ་མཚོན་ཁག་ལྔ་ཞུས་པ་དེ་ལྟ་བུའི་གནས་ཚུལ་བརྒྱ་ཕྲག་མང་པོ་བྱུང་ཡོད་ཅིང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡུལ་དེའི་སྲིད་འཛིན་གྱི་ལས་འགན་བཟུང་བ་ནས་བཟུང་། རྒྱ་ནག་གི་ཁྲིམས་རྩོད་པ་ཐེ་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དོན་གཉེར་བ་རྣམས་ལ་ཧ་ཅང་གདུག་རྩུབ་ཆེ་བའི་དྲག་གནོན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། ཕྱི་ལོ་2016ལོའི་སྤྱི་ཟླ་3པའི་ནང་ཨ་མི་རི་ཀས་སྣེ་ཁྲིད་པའི་འཛམ་གླིང་གི་རྒྱལ་ཁབ་12ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་ཡོད་པའི་སྐོར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཉམ་འབྲེལ་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དང་། ན་ནིང་ཕྱི་ལོ་2017ལོའི་སྤྱི་ཟླ་11པའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པའི་ཐོག་རྒྱ་ནག་གཞུང་གི་དབང་ཆ་ཡོངས་རྫོགས་སྲིད་འཛིན་ཞི་ཅིན་ཕིང་གི་ལག་ཏུ་སླེབས་པར་བརྟེན། འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་མཁན་གྱི་འཛམ་གླིང་གི་རྒྱལ་ཁབ་ཚོས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་ཡོད་པའི་སྐྱོན་བརྗོད་ཀྱི་སྤྱི་བསྒྲགས་ཤིག་བསྐྱར་དུ་སྤེལ་རྒྱུའི་དུས་ཚོད་ཧ་ཅང་རན་པོ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ད་དུང་གནས་འཕྲིན་དེའི་ནང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་རང་སྣང་གང་དྲན་གྱི་སྒོ་ནས་མི་སྒེར་པ་གང་བྱུང་དོ་དམ་བྱས་པ་དེ་དག་གང་མགྱོགས་གློད་གྲོལ་གཏོང་དགོས་པ་དང་། དེ་བཞིན་དམིགས་བསལ་གྱིས་བོད་མི་རིགས་དང་ཡུ་གུར་མི་རིགས་གནས་སྡོད་བྱ་ཡུལ་ཁག་ཏུ་གསང་བའི་པར་ཆས་མང་པོ་བཙུགས་པ་སོགས་རྒྱ་ནག་གཞུང་གིས་ཧ་ཅང་གི་དམ་དྲག་ཆེན་པོའི་སྲིད་བྱུས་འཛིན་གྱི་ཡོད་པའི་སྐྱོན་བརྗོད་དང་འབྲེལ། དཀའ་ངལ་དེ་རིགས་ངེས་པར་དུ་སེལ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ལོ་རེའི་སྙན་ཐོ་བཏོན་པར་གཞིགས་ན། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་བཏང་དང་གཏོང་བཞིན་པ་གསལ་བའི་གནས་ཚུལ་ཞིག་གསན་གྱི་རེད། ཀུན་དགའ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། པད་མ་བདེ་ཆེན་ལགས། ཐུགས་རྗེ་གནང་། ད་ཕྱི་ཟླ་2པ་འདིའི་ཚེས་26འཁོད་པའི་གི་ཨ་ནི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་འགོག་སྲུང་ཅེས་པའི་ད་ཚོགས་པ་འདི་དང་། ད་ཚོགས་པ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་དང་ཐོབ་ཐང་ཚོགས་པ་མང་པོ་ཅིག་དང་མཉམ་འབྲེལ་གྱི་ཐོག་ནས་རེད་ཤག་བྱས་ཙང་ཁོང་ཚོས་2017ལོའི་གི་ཨ་ནི་རྒྱ་ནག་ནང་གི་ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་ཅིག་ཏོག་ཙམ་བཀོད་ཤག་གཙོ་བོ་ད་རྒྱ་ནག་རང་ཡིན་གྱི་རེད་དེ། ཡིན་ནའི་འདིའི་ནང་ལ་ཡ་ད་གནས་སྟངས་ཀྱི་ཆ་ནས་ཨ་ནི་བོད་དེ་ཚུད་དེ་ངས་འདྲ་པོ་ཞིག་མཐོང་གི་འདུག་བྱས་ཙང་ཀུན་དགའ་བཀྲ་ཤིས་ལགས། ཐོག་མར་དེ་ལ་ཡ་ད་ད་ལོ་བཏོན་པའི་གི་སྙན་ཐོ་འདིའི་ནང་ལ་གཙོ་བོ་ག་རེ་ག་རེ་འདྲ་པོ་གསལ་ཡོད་རེད། ད་ལྟ་སྤྱིར་བཏང་དེ་འདྲའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱ་ནག་གི་སྙན་ཐོ་ཟེར་དུས། ད་འགྲོ་བ་མིའི་ཐོབ་ཐང་གི་བོད་ཀྱི་སྙན་ཐོ་ཟེར་དུས། ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཆ་ནས་ཚོགས་པ་ཚང་མས་ལོགས་ཀ་གི་སྟོན་གྱི་ཡོད་མ་རེད། གཞུང་ཡིན་ནའི་ལས། རེད་པ། རྒྱ་ནག་ཟེར་ལབ་ཡོང་དུས་ཨ་ནི་དེའི་ནང་ནས་ཡང་བོད་ཀྱི་གནད་དོན་དེ་ཁོ་ཚོས་རང་བཞིན་གྱིས་ལབ་ཡོང་དུས། བོད་ཀྱི་གནད་དོན་དེའི་ཐོག་ལ་ཡང་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ལ་ཡང་ཐུགས་སྣང་གནང་གི་ཡོད་པ་དེ། ད་སྙན་ཐོ་དེ་གཅིག་པོ་མ་རེད། སྙན་ཐོ་འདྲ་མི་འདྲ་མང་པོའི་ནང་ལ་ཡང་གསལ་གྱི་ཡོད་རེད། ད་ད་རེས་ཀྱི་སྙན་ཐོ་འདི་སུ་འདྲ་ཞིག་ཡིན་པ་ཡིན། ད་ཁོང་ཚོས་གཙོ་བོ་འདི་འདི་ནང་ལ་ཡ་ད་གཙོ་བོ་བྱེད་ས་ར་དེ་ག་རེ་ཟེར་2018ཀྱི་ད་ཟླ་བ་2པའི་ནང་ལ་བཏོན་ཡོང་དུས་སྙན་ཐོ་དེ་ག་རེ་བྱེད་དགོས་རེད་ཟེར་ན། འདས་མ་ཐག་པའི་ལོ་དེ་2017གྱི་ལོ་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་2017གྱི་ནང་ལོགས་ལ་ཡ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དེ་གས་དེ་ཡག་པོ་ཡོད་རེད་ཟེར་ཏེ་སྙན་ཐོ་དེ་གའི་ནང་ལ་གསལ་གྱི་ཡོད་མ་རེད། ད་འདི་ནང་ནས་གཙོ་བོ་གཅིག་ག་རེ་ཟེར་ན། རྒྱ་ནག་ནང་ལོགས་ལ་ཡོད་པའི་ལྟ་བ། ད་རྒྱ་ནག་ནང་ལོགས་རང་ཆ་བཞག་པ་ཡིན་ན་གཞུང་ཕྱོགས་དང་ལྟ་བ་ཐ་དད་འཛིན་མཁན་མི་ཅིག་ཡོད་རེད་པ། དཔེར་ན་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ། དམངས་གཙོ་དོན་གཉེར་བ། ལྷག་པར་དུ་ག་རེ་ཟེར་ན། འདི་709ཟེར་གྱི་ཀེ་སི་ཅིག་ཡོད་རེད། ད་དེའི་ནང་ལོགས་ཆ་བཞག་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་གྱི་ཁྲིམས་རྩོད་པ་མང་པོ་ཞེ་པོ་ཅིག་ཁོ་ཚོས་བཙོན་ཁང་ལ་བཅུག་ཡོད་རེད། ཁ་ཤས་ལ་ཡང་ལོ་ཚད་བཟོས་ཡོད། ད་འདི་འདྲའི་ཐོག་ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་རྒྱ་ནག་གཞུང་དང་ལྟ་ཕྱོགས་མ་འདྲ་བའི་ད་སྐད་ཆ་བཤད་མཁན་ཅིག་འདྲ་ཞིག་མཐོང་བ་ཡིན་ན། འདི་ནང་ལ་ཡང་རྒྱ་ནག་གཞུང་གིས་འདས་པའི་2017ནང་ལ་ཡང་རྡོག་རོལ་མང་པོ་བཏང་ཡོད་རེད། ད་ག་ནང་ལྟར་བོད་ནང་གི་གནས་ཚུལ་ལ་ཡང་ཆ་བཞག་པ་ཡིན་ནའི་ལས། བོད་ནང་ལོགས་ལ་ཡང་ཅིག་ཆོས་དད་ཀྱི་རང་དབང་རེད། ད་ག་ནང་ལྟར་རང་ལུས་མེར་སྲེག་མང་པོ་ཡོད་པ་དེ་ཚོའི་ཐོག་ནས་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་དེ་གསལ་པོ་ཅིག་དེ་ནང་ལ་ཡང་ད་ག་འདྲ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་དེ་ད་སྙན་ཐོ་དེ་ནང་ལ་ཡང་གསལ་པོ་ཅིག་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲས་ཀྱི་ ལྟ་ཕྱོགས་དང་བསམ་ཚུལ་མ་འདྲ་བ་ཡོད་པ་དེ་གས་ལ་ཡང་གཞུང་ནས་དམ་པོ་བྱས་ཡོད་པའི་སྐབས་དེ་ལ་སྐད་ཆ་བཤད་པ་ཡིན་ནའི་ལས་ཨ་ནི་ཐབས་ལམ་སྣ་ཚོགས་ཐོག་ནས་འགོག་རྐྱེན་བྱས་བྱས་ཨ་ནི་སྐད་བཤད་ས་མི་འདུག་ད་དཔེ་ཆ་བཞག་ན་ཁ་པར་ལྐོག་ཉན་བྱེད་ཡ། ཨ་ནི་ཕར་ཚུར་སྤུན་ཀྱག་རེད་གྲོགས་པོ་གྲོགས་མོས་ཡི་གེ་བཏང་བ་ཡིན་ན་སྦྲག་ཁང་གི་ཡི་གེ་སྔོག་ཡ། བོད་ནང་ལ་ཆ་བཞག་པ་ཡིན་ན་གནས་ཚུལ་ཅིག་བྱུང་བ་ཡིན་ན་ལམ་སང་དམ་དྲག་བྱས། དཔེ་མཚོན་ལ་ཆ་བཞག་པ་ཡིན་ན་ཉེ་ཆར་གཙུག་ལག་ཁང་ལ་མེ་སྐྱོན་གྱི་གནས་ཚུལ་ཅིག་བྱུང་བ་ཡིན་ན་ད་དངོས་ཡོད་གནས་ཚུལ་ག་རེ་རེད། དེ་ནང་གི་པར་དང་ག་རེ་རེད། གནས་ཚུལ་བྱུང་བའི་ཉིན་གང་ཐག་ནས་བྱས་བྱས་ཨ་ནི་གཙུག་ལག་ཁང་གི་ཅིག་དགེ་འདུན་པ་རེད་ཚང་མའི་ཁ་པར་དང་གང་ག་དམ་དྲག་བྱས། ད་དེ་ཚོའི་གྲས་འདི་ཨ་ནི་ཁོང་ཚོས་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་ལ་ཡང་ད་རྡོག་རོལ་ཤུགས་ཆེན་པོ་ཡོད་པ་ཅིག་མཚོན་གྱི་འདུག་ཟེར་ཏེ་ད་སྙན་ཐོ་དེའི་ནང་ལ་ཡང་མཚོན་དོན་གཙོ་བོ་རུ་ཅིག་དེ་བཏོན་ཡོད་རེད། ལགས། ད་ཡིན་དུས་ཅིག་འདི་ནང་ལ་ཡང་ཡང་གསལ་ཡ་ཅིག་ལ་ཡ་ད་དེ་འདྲའི་གི་དམ་དྲག་འོག་ལ་ཡ་གནས་པའི་གི་ཨ་ནི་མི་ཚོ་ཡིན་ནི། ཅིག་གི་རྒྱ་མིས་ག་ཚོད་དྲག་གནོན་བྱས་པ་ཡིན་ནའི་དོན་དུ་གདོང་ལེན་བྱས་བྱས་ནི་ཨ་ནི་སོ་སོ་སོ་ཅིག་གི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་ཨ་ནི་སྤྱི་དམངས་ཀྱི་རང་དབང་དེ་ཚོའི་ཐོག་ལ་ཡ་ལོངས་སྤྱོད་བྱེད་ཡག་གི་འབད་རྩོལ་བྱས་པ་དང་ཨ་ནི་དེ་ཚོ་གདོང་ལེན་བྱས་ནི་ད་ཁོ་ཚོ་ཡ་སྡུག་སྦྱོང་མནར་གཅོད་ག་རེ་བཏང་པ་ཡིན་ནའི་དེ་འདྲས་ཟེར་གྱི་ཡོད་ཅེས་འདུག་ད་འདི་དང་འདི་འདྲ་བའི་ཅིག་གི་བོད་ནང་རེད། རྒྱ་ནག་ནང་ལ་རེད། ཨ་ནི་བཀག་སྡོམ་ཞེ་པོ་ཅིག་བྱས་པ་ཡིན་ནའི་ད་དུང་ཅིག་གི་ད་སོ་སོའི་ཆོས་དད་རང་དབང་ལ་སོགས་པ་དེ་ཚོ་རང་དབང་ལོངས་སྤྱོད་བྱེད་ཡག་ཐོག་ལ་ཡ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ་ལ། དེ་ཚོའི་སྐོར་ལ་འབད་བརྩོན་གསུང་རོགས་གནང་ཞུ་གི་མེད། ལགས་རེད། ད་རྒྱ་ནག་ནང་ལོགས་ལ་ནི་འགྲོ་བ་མིའི་ཐོབ་ཐང་འདི་ད་མེད་པ་འདི་དངོས་ཡོད་གནས་ཚུལ་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཡོད་དང་མེད་ཀྱི་ཚད་རིམ་བརྩིས་ཡོང་དུས་རྒྱ་ནག་འདི་ཚབས་ཆེ་ཤོས་ཀྱི་རྒྱལ་ཁབ་གྲས་ལ་ཡང་སླེབས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་ད་བོད་པ་གཅིག་ངོས་ནས་བཤད་པ་ཡིན་ན་བོད་ནང་ལོགས་ལ་ཡང་ད་49ནས་ད་ལྟ་བར་དུ་བརྩིས་པ་ན་ཧ་ལམ་མི་ལོ་60འི་རིང་གང་ལ་ཡང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཏང་བ་བསྡད་པ་དེ་ལས་ད་ཡང་མིན་ན་འདི་འདྲས་ཅིག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ནས་ཡང་མིན་ན་བོད་མི་མང་གི་བསམ་བློ་འདི་འགྱུར་བ་ཞིག་བཏང་ཐུབ་ཀྱི་ཡོད་ན་ཨ་ནི་རྒྱ་ནག་མི་མང་ལ་ཕན་ཐོགས་རེ་ཞིག་ཡོད་རེད་པ། རྒྱ་ནག་གཞུང་ལ། ད་འདི་འདས་པའི་གནས་ཚུལ་ལ་ཡང་ཕར་གཟིགས་པ་ཡིན་ན་ཁྱོན་ནས་བོད་མི་མང་གིས་ག་ཚད་གླེན་པ་ཡིན་ནའི་མི་མང་གི་སེམས་འདི་ཁྱོན་ནས་འགུལ་སྐྱོད་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པའི་དགོངས་དོན་གྱི་ནང་ལོགས་ལ་ཡང་ཡིག་ཆ་མང་པོ་ཞིག་ཡོད་པའི་ནང་ནས་དེ་ནང་ནས་ཁོང་ཚོས་ལབ་ཡག་གཙོ་བོ་གཅིག་གི་ཚིག་དེ་མང་པོ་བེད་སྤྱོད་བཏང་ཡག་ཅིག་ག་རེ་བཏང་གི་ཡོད་རེད་ཟེར་ན། མི་མང་གི་སེམས་དེ་གཅིག་ལ་སྒྲིལ་དགོས་རེད་ཟེར་ཡོད། ད་དེ་ཟེར་དུས་སེམས་དེ་འཐོར་བསྡད་ཤག་ཟེར། ད་དེ་ཟེར་དུས་ག་རེ་རེད་ཟེར་ན་འགྲོ་བ་མིའི་ཐོབ་ཐང་ལ་ཡང་རྡོག་རོལ་ཞེ་པོ་ཞིག་བཏང་ནས་དམིགས་ཡུལ་ག་རེ་རེད་ཟེར་ན་མི་མང་དང་ཚང་མའི་བསམ་བློ་དེ་རྒྱ་ནག་གཞུང་དང་གཅིག་པ་བཟོ་ཡག་གི་དོན་དག་རེད་པ། བྱས་ཙང་འདི་མ་འདྲ་ཅིག་བཤད་ཡོང་དུས་རྡོག་རོལ་བཏང་ཡོང་དུས་ཡང་མེད་ན་འདི་ག་རེ་རེད་ཟེར་ན་ཁོ་རང་ཚོའི་དམིགས་ཡུལ་འགྲུབ་པ་འདི་ཁྱོན་འགྲུབ་མ་ཐུབ་བྱས་ནས་བོད་མི་མང་གི་བློ་སེམས་གཏད་ཕྱོགས་རབ་འདི་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བཤད་པ་ཡིན་ན་རྡ་རམ་ས་ལ་གདམ་ག་པེ་ཅིན་གདམ་ག་ཟེར་ན་ད་རང་དབང་གི་ངང་ནས་འོས་ཤོག་རེ་བླུག་ཡག་ཡོད་པ་ན་90ཐམ་པ་དེ་རྡ་རམ་ས་ལ་གདམ་ཡག་ཡིན་པ་དེ་གསལ་པོ་རེད། ད་རྡ་རམ་ས་ལ་གདམ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡང་བློ་དེ་ཕྱོགས་བསྡད་ཡོད་རེད་པ། ད་འདི་བྱས་ན་ད་ལྟ་རྒྱ་ནག་གཞུང་ཡང་དཀའ་ངལ་ཆེ་ཤོས་དེ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོས་བོད་མིའི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་དགོས་ཀྱི་འདུག་བོད་ནང་ལ་ཡང་བོད་ཀྱི་གནད་དོན་ཟེར་ཡོད་པ་འདི་རྒྱ་ནག་གཞུང་གིས་ངེས་པར་དུ་ངོས་འཛིན་བྱེད་དགོས་ཀྱི་རེད་ཅེས་ད་བོད་མིའི་སྒྲིག་འཛུགས་རེད་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུང་ཡག་འདི་རེད་པ། ད་འདི་འདྲས་བྱས་བྱས་ད་ལེམ་ལེམ་པ་བསྡད་པ་ཡིན་ན་གང་ལྟར་མི་མང་གི་སེམས་འདི་ཁྱོན་སླེབས་ཐུབ་ཡག་ཡོད་མ་རེད། བྱས་ཙང་འདིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རྒྱ་ནག་གཞུང་ལས་མ་འཐེན། ཨ་ནི་བོད་ནང་གི་ཡོད་པའི་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་ལོངས་སྤྱོད་བྱེད་ཡག་མ་བྱུང་། དཔེར་ན་ཨ་ལས་ཆབ་སྲིད་དང་ཕར་བཞག་ནས་སྐད་ཡིག་སྲུང་སྐྱོབ་བྱེད་ཡག་དེ་འགྲོ་བ་མིའི་ཐོབ་ཐང་གི་རང་དབང་རེད་བ། ཆོས་དད་རང་མོས་སྲུང་སྐྱོབ་བྱེད་ཡག་དེ་འགྲོ་བ་མིའི་ཐོབ་ཐང་རང་དབང་རེད། ད་དེ་ནི་བཀྲ་ཤིས་དབང་ཕྱུག་ལགས་ཆ་བཞག་པ་ཡིན་ན་ནིའུ་ཡོག་ཊའིམ་སི་ནང་ལ་ཡང་བོད་སྐད་ཡིག་སྲུང་སྐྱོབ་སྐོར་གྱི་རྩོམ་ཡིག་སྤེལ་ནས་ད་ད་ལྟ་ཡིན་ནའི་བཙོན་ཁང་ལ་ཡང་ཡོད་རེད་བ། རྒྱལ་སྤྱིའི་ཁྱོན་ནས་དོ་སྣང་ཆེན་པོ་ཡོད་རེད། ད་ད་ག་ནང་ལྟར་གྱི་ཅིག་ཆོས་དད་ཀྱི་རང་དབང་ཐོག་ནས་ཆ་བཞག་པ་ཡིན་ན་དཔེར་ན་བླ་རུང་སྒར་དང་ཡ་ཆེན་སྒར་ཆ་བཞག་པ་ཡིན་ན་རྦད་དེ་ཆོས་བྱེད་རང་གི་འདི་རེད། དེ་ལས་ད་འདི་གས་ལ་ཡང་གཏོར་བཤིག་དང་འདྲ་མིན་བརྗོད་ཡུལ་བྱེད་དུས་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་འཕྲོག་འགྲོ་གི་ཡོད་རེད་པ། བྱས་ཙང་རྒྱ་ནག་གཞུང་གིས་བོད་དེ་རྒྱ་མིའི་མངའ་ཁོངས་རེད། བོད་མི་དེ་རྒྱ་ནག་གི་སྤྱི་འབངས་ཡིན་ཟེར་གྱི་ཡོད་རེད། ཁོང་ཚོས་དངོས་ཡོད་གནས་ཚུལ་མ་རེད་ཟེར་རེད། དེ་ཡིན་པ་ཡིན་ན་ཨ་ནི་བོད་མི་མང་ལ་ཡང་ནི་འགྲོ་བ་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་དགོས་ཀྱི་རེད་པ། ད་ནི་རྒྱ་ནག་ནང་ལ་ཡང་བོད་རིགས་དང་རྒྱ་རིགས་བར་ལ་ཡང་སྲིད་ཇུས་འཛིན་ཕྱོགས་ཐོག་ལ་ཡང་དབྱེ་བ་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་རེས་འགྲོ་བ་མིའི་ཐོབ་ཐང་སྙན་ཐོ་འདི་གའི་ཐོག་ནས་ད་ང་ཚོ་བསླབ་བྱ་རབ་ཅིག་ག་རེ་ལེན་ཡ་ཡོད་རེད་ཟེར་ན། གང་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ད་ག་ནང་ལྟར་རྒྱ་ནག་གི་འགྲོ་བ་མིའི་གནས་སྟངས་འདི་ད་ལྟ་ཡིན་ནའི་ལས་ཐབས་སྡུག་པོ་ཡོད་པ། ད་འདི་འདྲས་ཅིག་ཐབས་སྡུག་པོ་ཡོད་རེད། དེ་ལས་ཡིན་ནའི་ལས་འདི་འདྲས་ཀྱི་སྲིད་ཇུས་རྩུབ་པོ་དང་འགྲོ་བ་མིའི་ཐོབ་ཐང་ལ་ཡང་རྡོག་རོལ་སྲིད་ཇུས་ཟིན་ནས་བོད་མི་མང་བློ་ཁ་བསྒྱུར་ཡོད་པ་ཟེར་ནས་བསྒྱུར་མེད་པ་འདི་ད་ད་རེས་སྙན་ཐོ་དེ་ཚོ་ནས་ངས་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ལགས་རེད་ཤག་ཐུགས་རྗེ་གནང་། ད་ག་ནང་བཞིན་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་སྙན་ཐོ་བཏོན་མཁན་དེ་ཡིན་ནའི་མང་པོ་ཅིག་གི་ལས་ཀ་བྱེད་མཁན་རྒྱ་རིགས་རེད་ཤག་ལ། རྒྱ་རིགས་དེ་ཚོའི་གི་བཤད་ཡ་ལ་ཡ་རྒྱ་ནག་ནང་གི་རྒྱ་མི་ཚོ་ཡིན་ནའི་ད་རྒྱ་ནག་གཞུང་གི་གནོན་ཤུགས་ག་ཚོད་སྤྲད་པ་ཡིན་ནའི་རྡོག་རོལ་ག་ཚོད་བཏང་པ་ཡིན་ནའི་ད་ག་ནང་བཞིན་ཅིག་གི་ད་ལྟ་ང་རང་ཚོ་གསུངས་སོང་ཅིག་བོད་མི་ཚོ་ནང་བཞིན་མིའི་སེམས་དེ་འགྱུར་བ་བཏང་མ་ཐུབ་པ་ལ་ཡ་ཨ་ནི་དེ་ཚོ་ཅིག་གི་སོ་སོའི་ དཀའ་ངལ་སེལ་ཡ་ཐོག་ལ་ཡ་འབད་རྩོལ་དང་ཨ་ནི་དཀའ་སྡུག་ཞེ་པོ་ཅིག་མྱངས་ཀྱི་ཡོད་རེད་ཅེས་འདུག་སེ་བཀོད་ཤག་ཐུགས་རྗེ་གནང་། དེ་རིང་ང་ཚོའི་བཅར་འདྲི་ཞུ་ས་འདི་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས་ཐུགས་རྗེ་གནང་ཡང་བསྐྱར། ལགས་ལགས་སོ་པད་མ་ལགས། ཐུགས་རྗེ་གནང་། ཨ་ནི་ད་ལྟ་རྒྱ་མིའི་གི་ད་འགྲོ་བ་མིའི་ཐོབ་ཐང་འགོག་སྲུང་ཚོགས་པའི་གི་ཨ་ནི་མཐའ་མ་འདི་ལ་ཡ་ད་རྒྱ་ནག་གཞུང་ལ་ཨ་ནི་དགོས་འདུན་ཁག་ཅིག་བཏོན་ཤག་དེ་ཨ་ནི་ད་ཅིག་གི་སྤྱི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་ཚང་མ་ཨ་ནི་ལོངས་སྤྱོད་བྱེད་ཐུབ་བཟོ་དགོས་ཀྱི་རེད། ཨ་ནི་ཆབ་སྲིད་བཙོན་པ་དང་བཀག་ཉར་བྱས་པའི་གི་ཨ་ནི་ལས་འགུལ་བ་ཚང་མ་གློད་གྲོལ་གཏོང་དགོས་ཡོད་ཟེར་ཡ་དང་། ད་ག་ནང་བཞིན་ཨ་ནི་ནག་ཉེས་རེ་ཡོད་རེད་ཟེར་བྱས་ནས་མིང་བཏགས་བྱས་བྱས་ནས་ཟིན་བཞག་པ་དེ་ཚོ་ཐོག་ཚང་མའི་ཐོག་ལ་ཡ་བརྟག་དཔྱད་ཡག་པོ་བྱེད་དགོས་ཡ་དང་། ཁྲིམས་བཤེར་དྲང་པོ་བྱས་ནས་བྱེད་དགོས་ཡ་དང་། ཁོ་ཚོའི་ཐོག་ལ་ཡ་སྡུག་སྦྱོང་མནར་གཅོད་བཏང་ན་འགྲིག་གི་མ་རེད་ཟེར་དེ་འདྲས་ཀྱི་ཨ་ནི་དགོས་འདུན་ཤུགས་ཆེན་པོ་ཞིག་བཏོན་ཤག་ཝཱ་ར་ཎ་སིའི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་ཉི་མ་ལྔ་རིང་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་འགོ་འཛུགས་སྐབས། རྒྱལ་ཁབ་བརྒྱད་ཙམ་ནས་སྨན་པ་དང་ཞིབ་འཇུག་པ་སོགས་200་ལྷག་ཙམ་འབྱོར་བའི་གནས་ཚུལ་ཞིག་གསན་གྱི་རེད། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་ཉིན་ལྔའི་རིང་གི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་འདུག་བྱས་ཚོགས་གནང་གི་ཡོད་རེད། ཚོགས་ཆེན་དེ་ཁ་སང་ནས་འདུག་བྱས་དབུ་འཛུགས་གནང་ཤག་ཨ་ནི་དེ་རིང་ཚོགས་ཆེན་དེ་གོ་སྒྲིག་གནང་མཁན་ཨ་ནི་བོད་ཀྱི་སྨན་པ་ལྷན་ཚོགས་ཀྱི་ཚོགས་གཙོ་ཨེམ་ཆི་བློ་བཟང་བསྟན་འཛིན་ལགས་ལ་ཡང་ང་ཚོ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། ཨེམ་ཆི་བློ་བཟང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨེམ་ཆི་ལགས་ད་ད་ལྟ་ཅིག་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནང་ལ་ཡ་འདུག་བྱས་བོད་ཀྱི་གསོ་བ་རིག་པའི་རྒྱལ་སྤྱིའི་ཚོགས་ཆེན་ཐེངས་གསུམ་པ་འདུག་བྱས་ཚོགས་གནང་གི་ཡོད་རེད། ད་རེས་ཚོགས་ཆེན་འདིའི་ནང་ལ་ཡ་རྣམ་པ་ཚོ་བཀའ་བསྡུར་གནང་ཡས་ཀྱི་ད་བརྗོད་གཞི་གཙོ་བོ་ག་རེ་ག་རེ་ཅིག་གཏན་འབེབས་གནང་ཡོད་ན། ད་ང་ཚོ་ད་ལྟ་དེ་ཚོགས་ཆེན་སྟེང་ལ་ཡ་གཙོ་ཆེ་བ་དེ་གི་སྐད་ཆ་བཤད་ཡ་དང་དོགས་གཞི་བྱེད་ཡ་ལ་ཡ་གཙོ་ཆེ་བ་དོན་ཚན་བརྒྱད་ར་བ་ཅིག་གཙོ་བོ་བྱས་ནས་ཡོད། ཨ་ནི་དོན་ཚན་བརྒྱད་པོ་དེ་ཡ་གཅིག་ད་ལྟ་ང་ཚོ་ལོ་རྒྱུས་སྟེང་ལ་ད་ལྟ་ད་རྒྱལ་སྤྱིའི་གི་གསོ་བ་རིག་པའི་བགྲོ་གླེང་ཐེངས་དང་པོ་དེ་བསམ་ཡས་ལ་ཚོགས་གནང་བ་རེད། དེའི་ནང་ལོགས་ལ་ད་རྒྱ་དཀར་ནག་དང་རྟ་མགྲིན་དང་དེ་འདྲས་ཀྱི་མཚོན་པའི་ཡང་མཁས་པ་མང་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད། བྱས་ཙང་དེ་རྗེས་དྲན་བྱེད་ཡ་དང་ཨ་ནི་ལྷག་པར་དུ་དེའི་ནང་ལོགས་ལ་ཡ་དེ་དུས་ཀྱི་སྐབས་དེ་དུས་ཀྱི་ཁྱིམ་མཚེས་རྒྱལ་ཁབ་སོ་སོ་གི་སྨན་བཅོས་ཀྱི་རིང་ལུགས་དེ་ཚོ་གི་རྙིང་པ་དེ་ཚོ་གང་ག་ཚུར་བསྡུས་ནས་ཨ་ནི་ད་སོ་སོ་གི་བོད་ཀྱི་གསོ་བ་རིག་པ་དེའི་སྟེང་ལ་ཡང་སྣོན་འཕེན་རྒྱག་ཡ་དང་ཨ་ནི་ལེགས་ཆ་དེ་ཚུར་ལེན་ཡ་ད་དེ་འདྲའི་གི་ལས་འཆར་མང་པོ་ཅིག་གནང་ཡོད་རེད། བྱས་ཙང་ང་ཚོ་དེའི་ལོ་རྒྱུས་ལ་དཔེ་བལྟས་ནས་ཡང་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་གི་སྐོར་ལ་བྱས་ཡོང་དུས་དམ་པ་ལུགས་ཆེན་གྱིས་གསུངས་པའི་སྐོར་དེ་ཡང་ང་ཚོ་ལོ་རྒྱུས་སྟེང་བསམ་བློ་བཏང་པ་ཡིན་ན་འདྲ། བོད་ཀྱི་སློབ་སྦྱོང་བྱེད་སྟངས་དང་ཤེས་ཡོན་ལེན་སྟངས་ལ་ཤེས་ཡོན་གྱི་སྙིང་བཅུད་བསྡུ་ལེན་བྱེད་སྟངས་བསམ་བློ་བཏང་པ་ཡིན་ན་གལ་ཆེན་པོ་རེད་འདུག་ཨ་ནི་གཅིག་དེའི་སྐོར་དེ་ཡང་ང་ཚོ་བསམ་བློ་བཏང་གི་ཡོད། ད་གཉིས་པ་དེ་ང་ཚོ་ནད་ཐོག་གི་ཉམས་ཞིབ་ཀྱི་སྐོར་རེད། ཨ་ནི་གསུམ་པ་དེ་ད་ལྟ་སེམས་ཁམས་ཀྱི་སྐོར། ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ཡ་སེམས་ཁམས་ཀྱི་གནས་ཚུལ་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། སྤྱི་ཚོགས་འགྲོ་སྟངས་དང་། ཨ་ནི་དེ་འདྲའི་གི་སྟེང་ནས་ཡ་དེའི་ནང་ལ་ང་ཚོ་ད་གདོང་ལེན་བྱེད་ཡ་འདྲ་པོ་ག་རེ་བྱེད་ཡ་འདུག་ཨ་ནི་དེའི་སྒང་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐོག་ནས་དེ་ཚོ་ལ་ཕན་ཐོགས་དང་མ་ཐོགས་ནས་དེ་ག་འདྲས་བྱེད་ཐུབ་ཀྱི་རེད་ཚུལ་དེའི་སྐོར་ལ་ཡ་བསམ་བློ་བཏང་ཡ་རེད། ཨ་ནི་གཅིག་ད་ལྟ་ད་དེང་སང་འཛམ་བུ་གླིང་འདིའི་སྟེང་ལ་ཡ་མི་མང་འགྲོ་གི་ཡོད་རེད། ཨ་ནི་རང་བྱུང་ཁོར་ཡུག་མར་ཉམས་ཆག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་བྱས་ཡོང་དུས་སྨན་རྫས་ཀྱི་སྐོར་སྨན་བཅོས་ཀྱི་སྐོར་དེ་ཚོ་ད་ང་ཚོ་དཀའ་ལས་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཨ་ནི་དེའི་སྟེང་ལ་ཡང་ང་ཚོ་ད་ཅིག་གི་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཡང་ན་སྨན་རྫས་དེ་ཚོ་མི་གཏོང་ཡ་ཡར་རྒྱས་བཏང་ཡ་དང་དེ་རིགས་དེ་ཡ་ཐབས་ལམ་ག་རེ་རེད་འདུག་དེའི་སྐོར་ལ་ཡ་བསམ་བློ་བཏང་ཡ་གཅིག་དེ་ཡིན། ཨ་ནི་གཅིག་ནི་ད་ཁྱད་འཕགས་གསོ་བ་རིག་པའི་ཉམས་ལེན་ཟེར་ཡོང་དུས་བོད་ཀྱི་གསོ་བ་རིག་པ་འདི་སྤྱིར་བཏང་ནས་ནད་པ་ལ་སྨན་སྟེར་ཡ་འདྲ་བོ་ཅིག་དང་ཨ་ནི་སྨན་བཟོ་ཡ་དང་ཅིག་དེ་འདྲས་གཅིག་པུ་རེད་ཡོད་མ་རེད། བྱས་ཙང་ཁོ་གནས་ཚུལ་མང་པོ་ཅིག་ཡོད་དེ་ཡོད་རེད། ཧ་ལམ་སངས་རྒྱས་ཀྱི་ཡ་བཀའ་སྡེ་སྣོད་ཀྱི་གསུང་རབ་ཀྱི་སྙིང་པོ་ཆ་ཚང་བསྡུས་བཞག་ཡོད་རེད་ཟེར་ན་ཧམ་པ་ཆེ་ཡ་དེ་ཡོད་མ་རེད། དེ་བྱས་ཡོང་དུས་དེའི་ནང་ལོགས་ལ་ཡ་ང་ཚོ་ཨ་ནི་ཟབ་མོ་གཡུ་ཐོག་སྙིང་ཐིག་ཟེར་ན་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྐོར་ལ་ཡ་བསམ་བློ་བཏང་ཡ་ད་བགྲོ་གླེང་བྱེད་ཡ། ཨ་ནི་ཕྱོགས་གཞན་པ་ཅིག་ནས་ཡ་ད་ལྟ་གནའ་སྔོན་མ་ནས་ཡོད་བསྡད་མཁན་གྱི་ལག་ལེན་ཅིག་རེད། ཨ་ནི་ལྷག་པར་དུ་ཡང་སངས་རྒྱས་ཀྱི་བཀའ་གནང་བཞག་ནི་རྒྱལ་བ་རྡོ་རྗེ་འཆང་གི་ད་གསུང་གི་ནང་ལོགས་ཡང་མདོ་སྔགས་གཉིས་ཀྱི་ནང་ལོགས་ནི་ཨ་ནི་སྔགས་ཀྱི་སྐོར་ནས་རྒྱུད་ཀྱི་སྐོར་ནས་ཡང་བཀའ་གནང་བཞག་པ་ད་ལྟ་སྨན་སྦྱོར་བྱེད་སྟངས་དང་དེ་འདྲའི་གི་སྐོར་མང་པོ་ཅིག་ཡོད་དེ་ཡོད། བྱས་ཙང་དེ་ཚོ་ད་ལྟ་བོད་ཀྱི་ནང་ལོགས་ལ་ཡང་གནའ་སྔ་རབས་ནས་བྱས་ནས་ཉམས་ལེན་བྱེད་ཡ་དང་རྒྱུན་སྤེལ་ཡ་དང་ལག་ལེན་བྱེད་ཡ་ཡོད་དེ་ཡོད། ད་ད་ལྟ་དེ་ང་ཚོ་རྒྱུན་གཏོང་ཡོད་མ་རེད། བྱས་ཙང་དེ་འདྲའི་དེ་ཚོ་ང་ཚོ་ཡར་རྒྱས་ག་འདྲ་ཞིག་གཏང་དགོས་འདུག་རྒྱུན་འཛིན་ག་འདྲ་ཞིག་བྱེད་དགོས་འདུག་འོ་དེའི་སྐོར་དུ་འདུག་བྱས་ནས་ཡང་ང་ཚོ་ཨ་ནི་ད་གཞན་པ་དེ་ཡང་ད་ལྟ་ང་ཚོ་འཛམ་བུ་གླིང་འདིའི་སྟེང་ འཛམ་གླིང་གོ་ལ་ཧྲིལ་པོ་གཅིག་གྱུར་གྱི་དུས་ཚོད་དེ་འདྲ་ཅིག་སླེབས་འགྲོ་དུས་ང་ཚོ་འཚོ་གནས་བྱེད་ཐུབ་ཡག་དང་མདུན་སྐྱོད་བྱེད་ཐུབ་ཡག་དང་དེ་ཚོ་ཆ་ཚང་གཅིག་བསམ་པ་རྣམ་དག་བཟོ་འདྲ་བོ་ཅིག་དང་ཨ་ནི་ད་ཅིག་ཡིན་ཚོད་ཚོད་འདྲ་བོ་ཅིག་ནི་བྱེད་ཡག་མེད་པ་ཡིན་དུས་ཚད་གཞི་བཟོ་དགོས་ཡག་དང་ཁྲིམས་བཟོ་དགོས་ཡག་དང་ཁྲིམས་ཀྱི་སྟེང་ནས་རྒྱལ་ཁབ་སོ་སོའི་ཁྲིམས་ལུགས་མི་འདྲ་བ་ཡོད་དུས་དེ་འདྲའི་ནང་ལ་ཡང་ང་ཚོ་དཀའ་ངལ་མ་བྱུང་སྟེང་ནས་ཡང་འགྲོ་ཡག་ཐབས་ཤེས་ག་རེ་བྱེད་འདུག་འོ་དེ་ཚོའི་སྟེང་ལ་ད་དུང་ཕྱིན་ནས་ཡང་དོན་ཚན་འདྲ་མི་འདྲ་བརྒྱད་ཅིག་སྟེང་ནས་ང་ཚོ་བསམ་གཞིག་བྱེད་ཡག་དང་བགྲོ་གླེང་བྱེད་ཡག་དང་འོ་དེ་འདྲ་ཡིན་ལ། ཨེམ་ཆི་ལགས་བར་ལམ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལ་ད་ག་འདྲ་ཅིག་དུས་ཚོད་མཐུན་པ་ཅིག་སྒང་ལ་ཡང་འགྲོ་ཐུབ་ཡག་ལ་ཉམས་ཞིབ་གནང་དགོས་ཡག་དང་ཨ་ནི་སྨན་པའི་གི་སྨན་སྦྱིན་སྟངས་ཡིན་ནའི་རེད། བརྟག་དཔྱད་བྱེད་སྟངས་ཡིན་ནའི་རེད། ད་སྨན་བཟོ་སྟངས་ཡིན་ནའི་དེ་འདྲའི་སྒང་ལ་ཡང་དེང་དུས་མཐུན་པའི་གི་ཉམས་ཞིབ་བྱས་ནས་ད་ག་འདྲ་ཡར་རྒྱས་གཏང་དགོས་རེད་ཟེར་བཀའ་སློབ་གནང་ཡོད་རེད། དེ་འདྲའི་སྐོར་ལ་ཡང་རྣམ་པ་ཚོ་ད་རེས་ཚོགས་འདུ་འདིའི་ཐོག་ལ་ཡང་དེ་སྔ་གནང་བཞག་པ་དེ་ལ་བསྐྱར་ཞིབ་དང་མ་འོངས་པ་ལ་གནང་ཕྱོགས་ལ་བཀའ་བསྡུར་གནང་ཡ་དེ་འདྲའི་གི་ཅིག་གྲོས་གཞི་ཡོད་ན། ངས་ད་ལྟ་གོང་དུ་ཞུས་པ་དེའི་ནང་ལོགས་ལ་ཕལ་ཆེར་ཉམས་ཞིབ་དང་འབྲེལ་བ་ཡོད་པའི་གནས་ཚུལ་ཤ་སྟག་རེད། ཇི་ལྟར་བོད་གསོ་བ་རིག་པ་ལྟ་སྟངས་ཁོ་རང་དེ་འདྲས་རེད། བོད་ཀྱི་གསོ་བ་རིག་པ་ཟེར་དེ་ཡ་ནི་ཡང་གནའ་སྔ་མོ་ལོ་བརྒྱ་ཕྲག་མང་པོའི་སྔོན་ནས་དཔེ་ཆ་བྲིས་བཞག་པ་ཅིག་ཁོ་རང་ཡང་བསྐྱར་ཡང་བསྐྱར་བལྟས་ནས་བསམ་བློ་བཏང་ཐབས་མེད་པ་ཅིག་དེ་རྩ་འཛིན་བྱེད་བསྡད་ཀྱི་ཡོད་མ་རེད། ཁོ་རང་གི་བསམ་བློ་བཏང་སྟངས་དེ་ལ་ཡང་ང་ཚོ་འཛམ་བུ་གླིང་གི་འགྱུར་བ་འགྲོ་གི་ཡོད་རེད། མིའི་བསམ་བློ་འགྱུར་བ་འགྲོ་གི་ཡོད་རེད། དེ་ལ་གཞིགས་པའི་མིའི་འགྱུར་བ་ཡོང་གི་ཡོད་རེད། གསར་བ་ཡོང་གི་ཡོད་རེད། དེ་ལ་གཞིགས་པའི་སྨན་བཅོས་གསར་བ་དགོས་ཡ་དེ་ཐབས་ལམ་གསར་བ་དགོས་ཡ་དེ་ཁོ་བོད་ཀྱི་གསོ་བ་རིག་པ་ཁོ་རང་གི་བསམ་བློ་བཏང་སྟངས་བཟོ་འདྲ་པོ་ཅིག་རེད། འདུག་སེ་ཡིན་པ་ཡིན་དུས་བྱས་ཙང་ང་ཚོ་ད་ལྟ་དེའི་སྟེང་ལ་ཡང་ནད་ཐོག་ལ་ཉམས་ཞིབ་བྱས་བཞག་པ་དང་ནད་ཐོག་ལ་ཉམས་ཞིབ་བྱེད་སྟངས་འདྲ་པོ་དེ་ཉམས་ཞིབ་བྱེད་ཡག་གི་ཐབས་ལམ་དེ་དེང་སང་རིག་པ་རིག་གསར་གྱི་ཉམས་ཞིབ་བྱེད་ཡག་གི་ཐབས་ལམ་བརྒྱུད་ནས་ཡང་བྱས་བཞག་པའི་གནས་ཚུལ་མང་པོ་ཅིག་ལ་ཡང་ང་ཚོས་ཁྱབ་བསྒྲགས་བྱེད་ཡག་དང་གོ་བསྡུར་བྱེད་ཡག་དང་ཨ་ནི་མ་འོངས་པ་ལ་ཡང་ད་གིན་གོང་དུ་བཤད་པ་ནང་བཞིན་ང་ཚོ་ཁྲིམས་ཐོག་དང་ཨ་ནི་དེ་ཚོ་ཆ་ཚང་ཉམས་ཞིབ་བརྒྱུད་ནས་ཡང་ང་ཚོ་འགོ་ཚུགས་དགོས་ཡག་ཅིག་དང་དེ་འདྲས་མ་གཏོགས་ཅིག་གི་ད་བར་ཅིག་གཏོང་ཅིག་གྲོས་ཆོད་འདྲ་པོ་བཞག་ཨ་ནི་དེ་ལག་ལེན་བསྟར་ཆོག་ཡག་ཡོང་གི་ཡོད་མ་རེད་པ། དེ་ཚོ་ཐབས་ལམ་ཆ་ཚང་ཉམས་ཞིབ་ཀྱི་ཐབས་ལམ་བརྒྱུད་ནས་བྱེད་དགོས་ཡག་རྐྱང་རྐྱང་ཡིན་ལ། ལགས་སོ། དེ་ནས་ཨེམ་ཆི་ལགས་ད་རེས་དཔེར་ན་ཚོགས་འདུ་འདི་ནང་ལ་ཡ་རྒྱ་གར་བལ་ཡུལ་ཙམ་མ་ཡིན་པ་ཅིག་ཕྱིའི་རྒྱལ་ཁབ་དང་དེ་བ་ནས་མང་ཉུང་ག་ཚོད་ཕེབས་ཡོད་ན། ཨ་ནི་སྤྱིར་བཏང་ཚོགས་འདུ་ཁོ་རང་ཅིག་རྒྱལ་སྤྱིའི་གི་རང་བཞིན་འདུག་ཙང་ནས་ཚོགས་བཅར་བ་ག་ཚོད་ཕེབས་ཡོད་ན། ད་ལྟ་ང་ཚོ་དེའི་ནང་ལོགས་ལ་ཡ་ཚོགས་བཅར་བ་ད་ལྟ་ཐོ་འགོད་བྱས་བཞག་པ་འདུག་བྱས་ཡོད་དུས་ཨ་ནི་225་དྲུག་ཅིག་ཡོད་ལ། ད་225་ཙམ་ཅིག་ཡོད། ད་220་ནང་ལ་ཡོད། ད་གང་ལྟར་ཨ་ནི་རྒྱལ་ཁབ་འདྲ་མི་འདྲ་བ་12་ཙམ་ཡོད་པ་དེ་འདྲ་རེད་ད། དེ་ནས་ཨེམ་ཆི་ལགས་ད་དེ་རིང་ཚོགས་འདུ་ལ་ཕེབས་མཁན་ཚོ་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་གསོ་བ་རིག་པའི་སྒང་ལ་ཡ་ཉམས་ཞིབ་དང་ཉམས་ལེན་གནང་མཁན་དེ་འདྲ་ཤ་སྟག་ཡིན་ན་ཡང་གཞི་ནས་གསར་དུ་བོད་ཀྱི་གསོ་བ་རིག་པའི་སྒང་ལ་དོ་སྣང་བྱེད་མཁན་དང་ད་ཅིག་སྣ་ཚོགས་ཤིག་འཛོམས་ཡོད་ན་ག་འདྲ་ཡིན་ན། ད་དེ་ནི་ཡང་འདྲ་མི་འདྲ་འདུག་ཨ་ནི་ཁ་ཤས་ནི་ད་ལྟ་ནི་ཅིག་བོད་གསོ་བ་རིག་པའི་སྟེང་ཡང་ཉམས་ཞིབ་གནང་བསྡད་མཁན་དང་ལག་ལེན་བསྟར་བསྡད་མཁན་དང་དེ་འདྲས་ཀྱི་ཉམས་མྱོང་ཡོད་མཁན་དང་དཀའ་ངལ་གདོང་ལེན་བྱེད་མྱོང་མཁན་གྱི་དེ་འདྲས་ད་ཅིག་མཁས་པ་དང་ཨ་ནི་ཉམས་ལེན་པ་དེ་འདྲས་མང་པོ་ཅིག་ཡོད་རེད། ཨ་ནི་ཁ་ཤས་ད་གསར་དུ་ཡང་ད་ལྟ་ང་ཚོ་ད་ལྟ་དེའི་ནང་ལོགས་ལ་ད་ལྟ་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་དེ་འདྲས་མང་པོ་ཡོད། ཨ་ནི་ཁ་ཤས་དེ་ཅིག་ད་ལྟ་ཡང་ཉམས་ལེན་བྱས་ནས་ཡང་སྨན་པ་ལས་སྨན་ཁྱེར་བསྡད་པ་སྨན་པ་བྱས་ནས་ད་ལྟ་ཨེན་ཐྲོ་པོ་ལོ་ཇི་ཟེར་དེ་ཡང་བཟོ་འདྲ་པོ་དེ་འདྲས་ཀྱི་ཡང་གསོ་བ་རིག་པ་གི་སྐོར་ལ་ཉམས་ཞིབ་བྱེད་མཁན། ད་ཁྱེད་རང་གསོ་བ་རིག་པ་ཟེར་དེ་སྐོར་ད་ག་ཚོད་བྱས་ནས་ད་ལྟ་གོང་དུ་བཤད་པ་ནང་བཞིན་མིའི་ལྟ་ཡ་ཟེར་དེ་གཅིག་པོ་བྱས་ཡོད་མ་རེད། ལོ་རྒྱུས་མང་པོ་ཡོད་རེད། ཨ་ནི་ནས་དེ་གི་འབྱུང་ཁུངས་འཚོལ་ཡ་ཡོད། ད་དེ་བྱས་ནས་ཁོ་ཤེས་བྱ་མང་པོ་ཅིག་དེའི་ནང་ཡོད་བསྡད་པ་ཡིན་ཙང་ཁོ་རང་ན་དེ་ད་ནི་གོང་དུ་བཤད་པ་ནང་བཞིན་ཁ་ཤས་ནས་གསོ་བ་རིག་པའི་ལོ་རྒྱུས་སྟེང་ལ་ཡ་དགོངས་པ་བཞེས་མཁན་དང་དེ་འདྲའི་སྟེང་ནས་མཁྱེན་མཁས་པ་དེ་འདྲས་འདུག་ཨ་ནི་ཁ་ཤས་ཡང་གསོ་བ་རིག་པ་དེ་མི་རིགས་རིག་པ་འདྲ་ཅིག་ལབ་དགོས་ན་ག་རེ་ལབ་དགོས་ན་ད་ཨེན་ཐྲོ་པོ་ལོ་ཇི་ཟེར་དགོས་རེད། དེ་འདྲའི་གི་སྐོར་ལ་ཡང་མཁས་པ་དེ་འདྲས་འདུག་ཚོགས་ཞུགས་གནང་མཁན་དང་དེ་འདྲས་འདྲ་མི་འདྲ་འདྲ་ཅིག་རེད་བཞག་ལ། དེ་ནས་ཨེམ་ཆི་ལགས་མཐའ་མ་དེ་ད་ད་རེས་ཚོགས་འདུ་འདི་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་ད་ག་ནང་བཞིན་ལྕོག་པོ་རི་རེད་བྱས། ཨ་ནི་བོད་ཀྱི་སྨན་པའི་མཐུན་ཚོགས་ཐུན་མོང་གི་འདུག་བྱས་གོ་སྒྲིག་གནང་བ་ཞིག་རེད་ཤག་ཚོགས་འདུ་གོ་སྒྲིག་གནང་མཁན་ཚོ་ངོས་ནས་ད་རེས་ཚོགས་འདུ་འདི་ནས་རེ་བ་ར་ཅིག་ག་རེ་གནང་གི་ཡོད་ན། སྤྱིར་བཏང་ནས་ཚོགས་འདུ་འདིར་ཉམས་ཞིབ་ཚོགས་འདུ་ཚོགས་ནས་ཡང་ང་ཚོ་ཅིག་རིག་གཞུང་དང་དེ་འདྲས་ཀྱི་ཡར་རྒྱས་བཏང་ནས་དེ་འདྲས་ཀྱི་བསམ་བློ་བྱས་ཡོང་དུས་ཨ་ནི་ཅིག་ཐོབ་ཏུ་ཁ་ཡང་ང་ཚོ་དེའི་ནང་ནས་ཅིག་གི་ཁེ་བཟང་འདྲ་པོ་ཅིག་ད་ལྟ་དཔེ་ཆ་བཞག་ན་ང་ཚོ་འདྲ་ཡིན་ན་དཔེ་ཆ་གསར་པ་ཟེར་རིག་གཞུང་འདྲ་པོ་དེ་འདྲས་ཅིག་རག་བཏང་ཡ་ཡོད་མ་རེད། དེ་ལས་འདི་ང་ཚོ་རེ་བ་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད། ག་རེ་རེད་ཟེར་ན་ད་ལྟ་གོང་དུ་བཤད་པ་ནང་བཞིན་ང་ཚོ་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་ཆགས་ཀྱི་ཡོད་རེད། ཨ་ནི་ནས་དེའི་གི་སྟེང་ནས་ཡང་ཚོགས་ཞུགས་འཛམ་བུ་གླིང་གི་ད་ལྟ་གོང་དུ་བཤད་པ་ནི་རྒྱལ་ཁབ་12་ལྷག་ཙམ་ཞིག་ཡོད་འདུག་འདུག་སེ་འདི་གསོ་བ་རིག་པ་ནི་འཛམ་བུ་གླིང་གི་ད་རེ་བ་དམིགས་ཡུལ་རུ་ག་རེ་ཡོད་ཟེར་ན་འཛམ་བུ་གླིང་སྤྱི་ལ་ཡང་ཁྱབ་ཐུབ་ཡག་བྱས་ན་འཛམ་བུ་གླིང་མི་མང་ཡོངས་སུ་རྫོགས་པ་ལ་ཞབས་འདེགས་ཞུ་ཐུབ་ཡག་དམིགས་ཡུལ་ཅིག་ཡོད་དུ་ཡོད་མ་གཏོགས་ཅིག་ཁོ་ཁོ་ཅིག་ཡང་དེ་ཡང་ད་མི་རིགས་ཅིག་གི་ཡང་ཕན་ཐོགས་མ་གཏོགས་གཞན་གང་ལྟར་ཅིག་རྣམ་སྨིན་བཏང་ཡག་དེ་འདྲའི་གི་གནས་ཚུལ་ཅིག་རེད་གི་ཡོད་མ་རེད། དེ་ཡིན་དུས་བྱས་ཙང་དེ་རིང་གི་གནས་ཚུལ་འདིའི་སྟེང་ནས་གསོ་བ་རིག་པ་གི་དགོས་མཁོ་དང་ཤེས་བྱ་དང་ཨ་ནི་ཅིག་ཐབས་ལམ་མང་པོ་ཅིག་ཤེས་རྟོགས་ཡོད་མཁན་དང་དོ་སྣང་ཡོད་མཁན་དེ་འདྲ་སྔར་དོ་སྣང་ཡོད་པ་དེ་ཚོ་ཆེ་རུ་འགྲོ་ཡག་དང་ཨ་ནི་ ཅིག་དོ་སྣང་གསར་པ་སླེབས་ཡ་དང་དེ་ཚོ་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་སོང་ཟེར་ནས་ང་རང་དེ་འདྲ་བསམ་གྱི་ཡོད་ལ། ལགས་ལགས་སོ། ཨེམ་ཆི་ལགས་ང་ཚོ་དུས་ཚོད་གནང་བ་དེ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་གྲོས་གཞིའི་འོག་ཞི་ཅིན་ཕིང་གིས་སྲིད་དབང་འཛིན་རྒྱུར་དུས་ཚོད་མེད་པར་གྱུར་བར་བརྟེན། མི་མང་པོ་བློ་འཚབ་བྱེད་པའི་གནས་ཚུལ་གསན་གྱི་རེད། ད་ལྟའི་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་སྲིད་འཛིན་ཞིག་གིས་ལོ་5་རེའི་ལས་དུས་ཐེངས་གཉིས་ལྷག་འཛིན་མི་ཆོག་པའི་དམ་དྲག་དང་ཚོད་འཛིན་ཡོད་པ་དེ་ལ་དམར་ཤོག་ཚོགས་པས་བསྒྱུར་བཅོས་བྱས་ཏེ། སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་དུས་ལ་ཚོད་འཛིན་མེད་པ་བཟོ་རྒྱུའི་འཆར་གཞི་ཡོད་ལུགས་གཟའ་ཉི་མའི་ཉིན་དམར་ཤོག་ཚོགས་པའི་དབུས་ལས་དོན་ཁང་གིས་གསལ་བསྒྲགས་བྱས་ཡོད་པས། བསྒྱུར་བཅོས་དེའི་ཐོག་ནས་སྲིད་འཛིན་ཞི་ཅིན་ཕིང་གིས་དུས་ཡུན་རིང་པོ་ཇི་ཙམ་སྲིད་དབང་འཛིན་འདོད་ཡོད་རུང་འཛིན་ཆོག་པ་ཆགས་རྒྱུ་ཡིན་སྟབས། དེ་ལ་མང་པོས་བློ་འཚབ་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་རྩ་བའི་ད་རེས་ཀྱི་གནས་ཚུལ་འདི་ནི། འདས་པའི་ལོ་ཤས་ཀྱི་རིང་ཞི་ཅིན་ཕིང་གིས་རང་གི་སྟོབས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་པའི་བྱ་ཐབས་རིམ་པ་ཞིག་ལག་བསྟར་བྱས་ཏེ། སྔ་ལོའི་དམར་ཤོག་ཚོགས་པའི་ཚོགས་ཆེན་གྱི་ཐོག་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་བསམ་བློ་ཞེས་པ་དམར་ཤོག་ཚོགས་པའི་སྒྲིག་གཞིའི་ནང་བཅུག་པ་དང་། ད་ཕན་གྱི་རྒྱ་ནག་གི་འགོ་ཁྲིད་ཚང་མས་རང་གི་རྗེས་ཤུལ་འཛིན་མཁན་གྱི་མི་སྣ་ཞིག་དབུས་ཆབ་སྲིད་རྒྱུན་ལས་ཁང་གི་ནང་བསྐོ་འཛུགས་བྱས་པའི་གནས་ཚུལ་བྱུང་ཡོད་ན་ཡང་། ཞི་ཅིན་ཕིང་གིས་དེ་འདྲ་བྱས་མེད་པ་བཅས་ཀྱི་རྣམ་འགྱུར་མང་པོ་ཞིག་ཐོན་པའི་རྗེས་སུ། ད་རེས་ཀྱི་གནས་ཚུལ་དེ་བྱུང་བ་ཞིག་ཡིན་པས། ཞི་ཅིན་ཕིང་གི་ལས་དུས་དང་པོ་ཆ་ཚང་ཞིག་ད་ལྟ་མ་རྫོགས་གོང་ནས། དམར་ཤོག་ཚོགས་པས་ད་རེས་གློ་བུར་དུ་དེ་འདྲའི་གསལ་བསྒྲགས་དངོས་སུ་བྱས་པ་དེ་ལ། ཕྱི་ནང་གི་ཆབ་སྲིད་ཉམས་ཞིབ་པ་མང་པོ་ཧང་སང་བ་དང་ཆབས་ཅིག་ད་ཆ་འཛམ་གླིང་ནང་ནས་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་གཉིས་པ་ཡིན་པའི་རྒྱལ་ཁབ་དེའི་གནས་སྟངས་ག་འདྲ་ཅིག་ཏུ་འགྱུར་སྲིད་པའི་ཐད་བློ་འཚབ་ཡང་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གི་ཆབ་སྲིད་ཀྱི་ཐད་ལ་ཉམས་ཞིབ་བྱེད་མཁན་ལས་ཁང་ཞིག་གི་པེ་ཅིང་ནང་ཡོད་པའི་ཞིབ་འཇུག་པ་ཇུ་ཌ་བྷ་ལན་ཅེཊ་གྱིས། རྒྱ་ནག་དེ་བཞིན་མི་གཅིག་གི་དབང་སྒྱུར་རིང་ལུགས་ལ་བསྒྱུར་རྒྱུའི་འཆར་གཞི་ཡོད་པ་འདི་ནི་གནས་ཚུལ་ཧ་ཅང་གི་ཆེན་པོ་ཞིག་རེད། རྒྱ་ནག་ནི་རྒྱལ་སྤྱིའི་དཔལ་འབྱོར་སོགས་ཀྱི་ཐད་གལ་ཆེ་བ་ཞིག་ཡིན་པའི་ཆ་ནས། ད་རེས་ཀྱི་གནས་ཚུལ་འདིས་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་ནག་གི་མ་འོངས་གནས་སྟངས་དང་འབྲེལ་བའི་གནས་ཚུལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་བརྗོད་འདུག་དེང་སྐབས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་ནང་ཕུན་སུམ་ཚོགས་པ་བཟོ་རྒྱུའི་འབོད་ཚིག་གི་འོག་ཏུ། རྒྱལ་སྤྱིའི་ཐོག་སྣེ་ཁྲིད་ཀྱི་འགན་འཁུར་ལེན་ཤུགས་ཆུང་དུ་གཏོང་བཞིན་པར་བརྟེན། རྒྱ་ནག་གིས་འགན་འཁུར་དེ་དང་ལེན་བྱེད་འདོད་ཡོད་ལུགས་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་དུས་གཏམ་བཤད་ཅིག་བྱས་པའི་ནང་འགྲེལ་བརྗོད་བྱས་ཡོད་པ་བཅས་ནི། བཟང་ཕྱོགས་ཀྱི་གནས་ཚུལ་ཞིག་ལ་ངོས་འཛིན་བྱས་ཡོད་ན་ཡང་། ད་ལྟའི་འཆར་གཞི་འདི་ནི་མི་གཅིག་གི་སྲིད་དབང་རྒྱུན་འཛིན་བྱ་རྒྱུའི་ལམ་ལུགས་ཤིག་གི་ཕྱོགས་སུ་བསྐྱོད་རྩིས་ཡིན་སྟབས། དེ་སྔ་མའོ་ཙེ་ཏུང་གི་སྐབས་ལ་མའོས་གང་བཤད་པ་དང་གང་བསམ་པ་ཚང་མ་ཡང་དག་པར་ངོས་འཛིན་བྱས་པའི་གྲུབ་འབྲས་ལ་བརྟེན་ནས། ལས་འགུལ་འདྲ་མིན་གྱི་ནང་མི་གྲངས་ཀྱིས་མི་ལང་པ་རྐྱེན་ལམ་དུ་ཕྱིན་པ་དང་། རྒྱལ་ཁབ་ཀྱི་སྣོད་བཅུད་གཉིས་ཀར་གོད་ཆག་བསམ་ཡུལ་ལས་འདས་པ་བྱུང་བའི་སྐྱོན་ཧ་ཅང་མང་པོ་ཞིག་བྱུང་ཡོད་པ་དེ་འདྲ་ཡང་བསྐྱར་ཡོང་སྲིད་པའི་ཐད་མང་པོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དཔེར་ན། དེ་སྔ་མའོའི་སྐབས་ལ་རང་གི་ཁ་གཏད་ཚང་མ་མནན་ཏེ་སྐྱོན་བརྗོད་ཚིག་གཅིག་ཀྱང་འགྲོ་ས་མེད་པ་བཟོས་པའི་རྐྱེན་གྱིས། མའོ་ཙེ་ཏུང་རང་གིས་རང་མཚམས་ཀྱི་སྒོ་ནས་མདུན་ལྗོངས་ཆེན་མོ་ཟེར་བ་དང་། རིག་གནས་གསར་བརྗེ་ཟེར་བ་ལ་སོགས་པའི་ལས་འགུལ་ཆེན་པོ་མང་པོ་ཞིག་སྤེལ་ཡོད་པ་དེ་ཚོ་ནི། རྒྱལ་དམངས་གཉིས་ཀར་ཕན་ཐོགས་གང་ཡང་མེད་པར། སྣོད་བཅུད་གཉིས་ཀར་གནོད་སྐྱོན་བསམ་ཡུལ་ལས་འདས་པ་ཆེན་པོ་འབྱུང་གཞིར་གྱུར་ཡོད་པས། དེ་ནི་མི་གཅིག་གོང་བུ་ལ་བརྩི་བའི་ལམ་ལུགས་ཀྱི་སྐྱོན་ཆ་ཆེ་ཤོས་དེ་ཡིན་པ་རེད། ད་རེས་དམར་ཤོག་ཚོགས་པས་གསལ་བསྒྲགས་བྱས་པའི་གྲོས་འཆར་དེ། རིང་མིན་ཟླ་བ་རྗེས་མར་འཚོགས་རྒྱུའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་བཅས་ཀྱི་ཚོགས་འདུའི་ཐོག་ལ་གླེང་སློང་བྱས་ཏེ་གཏན་འབེབས་བྱས་པ་ཡིན་ན། ཞི་ཅིན་ཕིང་གི་ལས་དུས་ལ་ཚོད་འཛིན་མེད་པ་ཆགས་རྒྱུ་སོང་ཙང་། མ་འོངས་པར་ཞི་ཅིན་ཕིང་ཡང་མའོ་ཙེ་ཏུང་ལྟ་བུ་སྲིད་དབང་སྒེར་གཅོད་པ་ཅིག་ཏུ་གྱུར་ནས། མའོའི་སྐབས་ཀྱི་ཆག་སྒོའི་གནས་ཚུལ་དེ་འདྲ་ཡང་བསྐྱར་འབྱུང་མི་སྲིད་པ་ཡང་མ་རེད་ཅེས་ཆབ་སྲིད་དཔྱད་གཏམ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་ལ་ཁྲོ་པིའི་གཙུག་ལག་སློབ་གྲྭ་ཆེན་མོའི་ཨེ་ཤི་ཡའི་ཐད་མཁས་པ་དགེ་རྒན་ཆེན་མོ་ནིག་བིས་ལི་ཡིས། ཞི་ཅིན་ཕིང་གིས་རྒྱ་ནག་གི་འདས་པའི་ལོ་རྒྱུས་ཐོག་གི་གནས་ཚུལ་ཐབས་སྡུག་དེ་རིགས་བསྐྱར་དུ་སློང་སྲིད་པའི་ངེས་པ་མེད་ན་ཡང་། གནས་ཚུལ་དེ་ནི་རྒྱ་ནག་གི་ཕྱི་ནང་གཉིས་སུ་གནས་པའི་མི་མང་པོས་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་རེད་ཅེས་བརྗོད་འདུག་གང་ལྟར། རྒྱ་ནག་གི་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལས་དུས་ལ་ཚོད་འཛིན་མེད་པ་བཟོ་རྒྱུའི་འཆར་གཞི་ཡོད་པའི་སྐོར། གཟའ་ཉི་མའི་ཉིན་གསལ་བསྒྲགས་བྱས་པར། རྒྱ་ནག་རྒྱལ་ནང་དང་ཕྱི་ཕྱོགས་བཅས་ནས་དེ་ལ་སྐྱོན་བརྗོད་ཀྱི་གནས་ཚུལ་མང་པོ་ཞིག་སྤྱི་ཚོགས་དྲ་རྒྱའི་ཐོག་སྤེལ་ཡོད་པ་དེ་དག་ལམ་འཕྲལ་རྒྱ་ནག་གཞུང་གི་དྲ་རྒྱ་དོ་དམ་པ་ཚོས་བཀག་སྟེ་ལྟ་ཀློག་བྱེད་རྒྱུ་མེད་པ་བཟོས་པ་མ་ཟད། ད་ལྟ་རྒྱ་ནག་གི་དྲ་རྒྱ་ཁག་གི་ཐོག་ལས་དུས་ལ་ཚོད་འཛིན་ཟེར་བའི་བརྗོད་ཚིག་ཅིག་བཀོད་མ་ཐག་པར་དེ་བསུབས་ཏེ་མཐོང་རྒྱུ་མེད་པ་བཟོ་གི་ཡོད་པ་སོགས། གནས་ཚུལ་འདིའི་ཐད་ལ་རྒྱ་ནག་གཞུང་གི་ཕྱོགས་ནས་དམ་དྲག་ཆེན་པོ་ཅིག་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྒྱ་མི་གྲགས་ཅན་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ཞིག་དམག་མིའི་སྨན་ཁང་ནང་རྐྱེན་རྩ་འདི་ཡིན་མེད་པར་འཆི་བའི་གནས་ཚུལ་ཞིག་གསན་རོགས་གནང་། མིང་ལ་ལི་བའི་ཀོང་ཟེར་བའི་ཞིང་པ་དང་ཡེ་ཤུའི་ཆོས་དཔོན་ཚོར་ཁྲིམས་ཀྱི་སྲུང་སྐྱོབ་བྱེད་པའི་ལས་ཀ་དེར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་ཕྱི་ལོ་2008ལོའི་གཟེངས་རྟགས་ཐོབ་སོན་བྱུང་བའི་གྲགས་ཅན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་ཞིག་ཡིན་པ་དང་། ཕོ་བའི་ན་ཟུག་ཏོག་ཙམ་བྱུང་བའི་རྐྱེན། ཡུལ་གྱི་ཤར་ཕྱོགས་ཇིའང་སུ་ཞིང་ཆེན་ནང་ཡོད་པའི་མི་དམངས་བཅིངས་འགྲོལ་དཔུང་དམག་གི་སྨན་ཁང་ཨང་81པ་དེའི་ནང་གཏན་འདུག་བྱས་པའི་ཆུ་ཚོད་ཁ་ཤས་རྗེས་འདས་གྲོངས་སུ་གྱུར་ཡོད་པ། འདས་གྲོངས་སུ་གྱུར་བར་ཁྲིམས་རྩོད་པ་ལི་ཡི་སྤུན་ཉེ་ཞིག་གིས་ཆོས་ཕྱོགས་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་ཁོང་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་ངོ་ཤེས་ཡིན་པ་སྐུ་ཞབས་བོབ་ཧྥུ་ལ་བརྗོད་ཡོད་པ་རེད་འདུག། གོང་ཞུས་སྐུ་ཞབས་བོབ་ཧྥུ་ཡིས་འདི་ག་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཡེ་ཤུའི་ཁེ་མེད་སྒྲིག་འཛུགས་རྒྱ་ནག་རོགས་སྐྱོར་བརྒྱུད་ཕྱི་བསྒྲགས་ཤིག་སྤེལ་བའི་ནང་། འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ལི་བའི་ཀུང་གློ་བུར་དང་ཡ་མཚན་ཅན་གྱི་གནས་ཚུལ་འོག་འདས་གྲོངས་སུ་གྱུར་བ་དེའི་འགན་ཆ་ཚང་རྒྱ་ནག་གཞུང་གིས་འཁྱེར་དགོས་པའི་སྐོར་བརྗོད་འདུག་པ་དང་ཆབས་ཅིག། སྨན་ཁང་གིས་སྐུ་ཞབས་ལི་བའི་ཀུང་ལ་མཆིན་པའི་ན་ཚ་ཡོད་པ་དང་། དེའི་རྐྱེན་འདས་གྲོངས་སུ་གྱུར་ཡོད་པའི་སྐོར་བརྗོད་ཀྱི་ཡོད་པ་དང་། འོན་ཀྱང་སྐུ་ཞབས་ལི་སྔོན་ལ་བདེ་ཐང་ཡིན་པ་དང་། སྔོན་ལ་གཟུགས་པོ་བདེ་ཐང་ཡིན་པའི་མི་དེ་འདས་གྲོངས་སུ་གྱུར་པ་ཁྱབ་བསྒྲགས་བྱས་པའམ། ཡང་ན་ཁོང་ཚོ་འདས་གྲོངས་སུ་མ་ཕྱིན་པའི་བར་འགྲོ་བ་མིའི་ཐོབ་ཐང་དོན་གཉེར་བར་སྨན་བཅོས་བྱ་རྒྱུ་རྒྱ་ནག་གིས་ལྷོད་གཡེང་དང་སྣང་མེད་བཏང་བའི་ལོ་རྒྱུས་ཡོད་པའི་སྐོར། རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱ་ནག་རོགས་སྐྱོར་གྱིས་སྤེལ་བའི་ཕྱི་བསྒྲགས་ནང་བརྗོད་ཡོད་པ་རེད་འདུག། གོང་ཞུས་རྒྱ་ནག་དམག་མིའི་སྨན་ཁང་དེའི་དྲིལ་བསྒྲགས་ལྷན་ཁང་ནང་ལས་བྱེད་ཡིན་པ་གྲོགས་མིང་ལ་ཡང་ཟེར་བ་ཞིག་གིས་ལི་བའི་ཀུང་གི་གནད་དོན་སྐོར་གོ་ཐོས་བྱུང་མེད་པའི་སྐོར་བརྗོད་འདུག་པ་དང་ཆབས་ཅིག། འཆི་བའི་རྒྱུ་རྐྱེན་དང་འཆི་སྐྱོན་དེ་སྒེར་གྱི་གནད་དོན་ཞིག་ཡིན་པའི་སྐོར་ཁ་སྣོན་དུ་བརྗོད་པའི་ཐོག། མི་དེ་ངས་ངོ་ཤེས་ཀྱི་མེད་ཅེས་རྒྱ་ནག་མི་དམངས་བཅིངས་འགྲོལ་དཔུང་དམག་གི་སྨན་ཁང་ཨང་81ནང་ཡོད་པའི་ལས་བྱེད་གྲོགས་མིང་ལ་ཡང་ཡིས་བརྗོད་འདུག། ཆོས་ཕྱོགས་དོན་གཉེར་བ་བོབ་ཧྥུ་དང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་སྐོར་ཁྲིམས་རྩོད་པ་ཡིན་པ་ལི་བའི་ཀུང་གཉིས་ཟླ་བ་འདིའི་འགོ་སྟོད་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་འཚོགས་པའི་རྒྱལ་ཡོངས་གསོལ་འདེབས་ཞོགས་ཟས་ནང་ཚོགས་བཅར་གནང་ཡོད་པ་དང་། རྒྱ་ནག་ནང་འཛིན་བཟུང་བྱས་པའི་རྒྱ་མིའི་ཆོས་དཔོན་རྣམས་ཁྲིམས་ཀྱིས་སྲུང་སྐྱོབ་བྱས་པ་དེར་ཁྲིམས་རྩོད་པ་ལི་ལ་སྲོག་སྐྱོན་གཏོང་རྒྱུའི་སྡིགས་སྐུལ་ཡང་ཡང་བྱས་ཡོད་པའི་སྐོར་རྒྱ་མིའི་ཆོས་དཔོན་བོབ་ཧྥུ་ཡིས་བརྗོད་ཡོད་པ་མ་ཟད། སྔ་ལོའི་ཕྱི་ཟླ་10པའི་ནང་དཀྱུས་ཆས་སྤྲས་པའི་རྒྱ་མིའི་སྤྱི་བདེ་མི་སྣས་ཉེས་རྡུང་བཏང་བའི་རྐྱེན་ཁྲིམས་རྩོད་པ་ལི་བའི་ཀུང་ལ་རྨས་སྐྱོན་བཟོས་ཡོད་པ་རེད་འདུག། རྨས་སྐྱོན་བཟོས་པ་དེ་ཡིས་ཁྲིམས་རྩོད་པ་ལི་ཡི་གཟུགས་པོའི་གནས་སྟངས་སྡུག་ཏུ་འགྲོ་རྒྱུའི་རྐྱེན་ཞིག་ཆགས་ཡོད་མིན་ང་ཚོར་ཤེས་རྟོགས་མེད། འོན་ཀྱང་སྡུག་སྦྱོང་མནར་གཅོད་ལ་ཁ་གཏད་བྱ་རྒྱུའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཐུན་གྲོས་ཐག་གཅོད་བྱུང་ཡོད་པ་དེའི་ཚོགས་མི་ཞིག་ཡིན་པའི་ཆ་ནས། རྒྱ་ནག་གཞུང་གིས་ཁྲིམས་རྩོད་པ་ལི་བའི་ཀུང་དུས་མིན་འཆི་སྐྱོན་བྱུང་བ་དེའི་ནང་རྨས་སྐྱོན་བཟོས་པ་དེ་འདས་གྲོངས་ཀྱི་རྐྱེན་ཡིན་མིན་ལམ་འཕྲལ་དང་ཕྱོགས་ལྷུང་མེད་པའི་ཞིབ་འཇུག་བྱེད་དགོས་པའི་སྐོར། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཆེད་རྒྱ་ནག་གནད་དོན་ཉམས་ཞིབ་པ་ཝི་ལིམ་ནི་ཡིས་འགྲེལ་བརྗོད་གནང་བ་མ་ཟད། ཁྲིམས་རྩོད་པ་ཚོས་འཇིགས་སྐུལ་དང་ཐེ་བྱུས་ཀྱི་ཞེད་སྣང་མེད་པར་རང་གི་ཆེད་ལས་ལས་འགན་བྱ་རྒྱུ་དང་ཁ་མཆུའི་དོ་བདག་དང་རྒྱུ་མཚན་ཇི་ཡིན་ངོས་འཛིན་མ་ཐུབ་པ་བྱ་རྒྱུ་གཞུང་ལ་འཁུར་འགན་ཡོད་པའི་སྐོར། རྒྱལ་སྤྱིའི་ཉེས་ཡངས་སྒྲིག་འཛུགས་ཆེད་རྒྱ་ནག་གནད་དོན་སྐོར་ཉམས་ཞིབ་པ་ཝི་ལིམ་ནི་ཡིས་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཟའ་པ་སངས་ཉིན་གྱི་ཀུན་གླེང་ལས་རིམ་ཞིག་གསན་གྱི་རེད། བོད་ཀྱི་ལོ་གསར་ཚེས་2གི་ཉིན་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་འཕྲལ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་སྟེང་དུ་བརྙན་པར་སོགས་མང་དུ་ཐོན་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་མེ་སྐྱོན་དང་འབྲེལ་བའི་གསར་འགྱུར་ལ་དམ་དྲག་དང་འཆར་གཞི་ལྡན་པའི་ངང་ནས་འཆལ་གཏམ་སྒྲོག་པ། གནས་ཚུལ་འཁྱོག་བརྗོད་སོགས་བྱས་ཏེ་མང་ཚོགས་ཀྱི་བློ་ཁ་བསྒྱུར་བཞིན་པའི་རྟགས་མཚན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ལས་རོགས་ཚེ་རིང་སྐྱིད་ལགས་དང་དཀོན་མཆོག་དོན་གྲུབ་ལགས་རྣམ་གཉིས་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། ད་དེ་རིང་རྣམ་པ་གཉིས་ཀ་ཐོག་མར་ད་ངོ་སྤྲོད་ཞུ་རྒྱུ་ཞིག་ལ་གཅིག་ད་ལྷ་ས་གི་གཙུག་ལག་ཁང་དུ་ཅིག་མེ་སྐྱོན་བྱུང་བའི་སྐབས་དེ་ལ་དང་པོ་དེ་རྒྱ་ནག་གི་གཞུང་འབྲེལ་གྱི་ཤིན་ཧྭ་གསར་འགྱུར་ཁང་ནས་ད་ཆུ་ཚོད་4ལྷག་གི་རྗེས་ནས་ད་གསར་འགྱུར་ད་ཐུང་ཐུང་ཐིག་ཕྲེང་གཉིས་ཡོད་པ་ཞིག་བཏང་ནི་རེད། དཀོན་མཆོག་ལགས། ད་དང་པོ་རྒྱ་ནག་གཞུང་གིས་བཏང་བའི་གསར་འགྱུར་དེ་ནང་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་འདུག། ད་ཁོ་ཚོའི་ནང་དོན་གཙོ་བོ་དེ་ད་ཕྱི་ཟླ་2པ་ཚེས་17གི་ཕྱི་དྲོ་གི་ཆུ་ཚོད་6དང་སྐར་མ་45སྒང་ཨ་ནི་ལྷ་སའི་གཙུག་ལག་ཁང་གི་ཆ་ཤས་ཅིག་ཨ་ནི་མེ་སྐྱོན་ཤོར་འདུག་ཡིན་ན་ད་མེ་ལམ་སང་བསད་ཚར་ཡིན། སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་རྒྱུན་ལྡན་རེད། ཨ་ནི་ད་མི་དེ་ཚོ་གནོད་སྐྱོན་བྱུང་མི་འདུག་ཨ་ནི་དེ་ནས་ད་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་ཨ་ནི་ཡུལ་དངོས་སོང་ངས་དེ་སླེབས་ཡོད། ད་གསར་འགྱུར་ནང་དོན་དེ་ནས་ཅིག་མ་གཏོགས་མི་འདུག་རེད། གསར་འགྱུར་དེ་མོ་ཐུང་ཐུང་ཅིག་ད་ཆུ་ཚོད་མེ་སྐྱོན་བྱུང་བའི་རྗེས་སུ་དུས་ཚོད་4ལྷག་གི་བྱུང་ཡིན་ད་བྱུང་ནི་ལ་གཞི་ནས་བྱུང་ནི་ལ། རེད་ཤག་འདི་འདྲ་རེད། ད་དང་པོ་དེ་ད་ཆུ་ཚོད་6དང་སྐར་མ་40སྒང་བྱུང་དེ་ད་གསར་འགྱུར་དེ་དགོང་དག་ཅིག་སླེབས་རྒྱུ་འདི་འདྲ་རེད། ཆུ་ཚོད་10པ་ཅིག་རེད། 10དང་སྐར་མ་54སྟེང་བྱུང་འདུག་ཚེ་རིང་སྐྱིད་ལགས། ད་ཆུ་ཚོད་6དང་45ནས་10དང་54གི་བར་གྱི་རྒྱ་ནག་གི་གཞུང་གི་གསར་འགྱུར་དེ་མ་ཐོན་པའི་སྔོན་དུ་ར་ཅིག་ང་རང་ཚོ་སྐད་འཕྲིན་ན་འདྲ་གི། ཝེ་པོ་ན་འདྲ་གི། དྲ་རྒྱ་གཞན་དག་གི་སྒང་ལ་ཡང་ཅིག་ལྷ་སའི་གཙུག་ལག་ཁང་མེས་ཚིག་གི་ཡོད་པ་གི་བརྙན་པར་ལ་སོགས་པ་དང་། དེ་བཞིན་དུ་ཡང་གསར་འགྱུར་བྲིས་ནས་ཡོང་མཁན་ཡང་ཁ་ནས་བཤད་གི་ཡོད་མཁན་དེ་འདྲ་གསར་འགྱུར་མང་པོ་ཞིག་ཐོན་སོང་། རེད། ད་མེ་ཤོར་ནུས་རྗེས་ནས་ཆུ་ཚོད་2ཙམ་གྱི་རིང་ལ་ད་ལྟ་ཝེ་པོ་ད་གཙོ་བོ་དེ་ད་སྐབས་ཝེ་པོ་ཆགས་བསྡད་འདུག་ཝེ་པོ་གི་སྒང་ལ་ནི་ལྷ་སའི་ཇོ་ཁང་མེ་ཤོར་གི་བསྡད་རྒྱུ་གི་བརྙན་པར་དང་། ཨ་ནི་གནས་ཚུལ། ཨ་ནི་ད་ཇོ་བོ་ལབ་དུས་སྐབས་ལ་ང་ཚོ་བོད་མི་དེ་ཚོ་གི་སེམས་གི་དད་པ་གི་སྲོག་ཤིང་འདྲ་བོ་ཆགས་ཡོད་དུས་སྐབས་ལ། དེའི་སྒང་ལ་དཔྱད་གླེང་བྱེད་མཁན་མང་པོ་བྱུང་དུས་སྐབས་ལ། ངས་ཝེ་པོ་སྒང་ལ་ལྟ་དུས་སྐབས་ལ་ཕལ་ཆེར་ཆུ་ཚོད་9དང་སྐར་མ་40འདྲ་བོ་ཞིག་རེད། དེའི་སྒང་ལ་བལྟས་དུས་སྐབས་ལ་ཝེ་པོ་གི་ནང་ལ་ནམ་རྒྱུན་ཉི་མ་རེ་རེ་གི་ད་བརྗོད་གཞི་མི་མང་ཤོས་གི་ག་རེ་གི་སྐོར་ལ་ཅིག་བྲིས་གི་ཡོད་མེད་དང་། ཨ་ནི་པར་དང་བརྙན་དེ་ཚོ་ག་རེ་གི་སྐོར་ལ་མང་ཤོས་དེ་ཐོན་གི་ཡོད་པ་དེའི་ནང་ལ་ནམ་རྒྱུན་ཁ་ཤས་ཅིག་མ་ཤེས་ཐོན་གི་ཡོད་མ་རེད། དེའི་ནང་ལ་ཨ་ནི་ད་ལྟ་ལྷ་སའི་ཇོ་ཁང་ལ་མེ་ཤོར་བ་ལ་དེ་གླེང་གཞི་ཚ་ཤོས་གི་ནང་ལ་སླེབས་སོང་། ཡིན་ན་ཡང་ཆུ་ཚོད་9དང་སྐར་མ་40ད་མེ་ཤོར་བྱས་ཆུ་ཚོད་2ཙམ་2ལྷག་གི་རྗེས་ནས་ཨ་ནི་ད་ལྟ་གླེང་གཞི་ཚ་ཤོས་གི་ནང་ལ་ད་མི་སྒེར་བ་གི་པར་དང་བརྙན་ལ་སོགས་པ་སྟོང་ཕྲག་མང་པོ་ཅིག་དེའི་སྐབས་ལ། དེའི་སྒང་ནམ་དེའི་སྐབས་ལ་ཚང་མ་ནག་བསུབ་བཏང་བཞག་འདུག་ད་ཕལ་ཆེར་ང་ཚོ་པར་དང་དེ་འདྲའི་མང་པོ་དྲ་རྒྱའི་སྒང་ཐོན་པ་ཚང་མ་ནག་བསུབ་བཏང་བྱས་མི་སྒེར་བ་གི་དེ་གཅིག་ག་མཐོང་ཡ་མི་འདུག་ད་ཡིན་ན་ཡང་ཅིག་གཞུང་འབྲེལ་གི་ཅིག་མགྲིན་ཚབ་པ་གི་ཚུལ་གི་མི་གཅིག་གི་སྐད་ཆ་བཤད་ཡོད་རྒྱུ་དེ་ག་རེ་ལབ་འདུག་ལབ་ན། གཙུག་ལག་ཁང་གི་ཨ་ནི་ཐབ་ཚང་ནང་ལ་མེ་ཤོར་རེད། ཨ་ནི་མི་དང་དེ་འདྲའི་གནོད་སྐྱོན་གང་ཡང་བྱུང་མི་འདུག་ཡིན་ན་ཡང་ཡིན་གཅིག་མིན་གཉིས་ཨ་ནི་གཞུང་འབྲེལ་གྱི་གསལ་བསྒྲགས་ལ་སྒུག་དགོས་ཀྱི་རེད། གཞུང་འབྲེལ་གྱི་གསལ་བསྒྲགས་ལ་མ་སྒུག་པ་བྱས་འདྲ་མི་འདྲ་གནས་ཚུལ་སྤེལ་བ་ཡིན་ན་འདི་ཨ་ནི་ད་ཕྱི་ལོགས་ན་ཡོད་པའི་གཞུང་ཡིན་ན་འདྲ། ཚོགས་སྡེ་ཡིན་ན་འདྲ། ང་ཚོའི་ཀྲུང་གོ་རྒྱལ་ཁབ་ལ་མི་དགའ་མཁན་དེ་ཚོ་གི་ཨ་ནི་བེད་སྤྱོད་ལོག་པ་བཏང་གི་རེད། དེའི་རྐྱེན་གྱིས་དཀྲོག་གཏམ་སྤེལ་བ་ཡིན་ན་ཁྲིམས་འགལ་རེད་ལབ་བྱས། དཀྲོག་གཏམ་གྱི་ད་དྲ་ལམ་གྱི་ཁྲིམས་ཅིག་ཡོད་རེད་བ། དེ་ཨ་ནི་འབྲེལ་ཐག་ཅིག་སྤྲད་བྱས་ད་གནས་ཚུལ་དེ་འདྲ་ཅིག་མ་ཤེས་མི་འདུག་ད་ཚོ་ཚང་མ་སྐོར་ནས་ང་རང་ཚོས་རིམ་པ་བཞིན་དུ་ཡང་བགྲོ་གླེང་བྱ་དགོས་འདུག་དེ་གའི་དམིགས་ཡུལ་ག་རེ་ཡིན་པ། ད་དཀོན་མཆོག་ལགས་དེ་འདྲ་ཞིག་རེད། ད་གསར་འགྱུར་ཅིག་ལྷ་ས་ན་ཡོད་མཁན་མང་པོ་ཞིག་གིས་ད་བརྙན་པར་ལ་སོགས་པ་རྒྱབ་ནས་བཏང་གི་ཡོད་རེད། ཡིན་ནའང་ཅིག་ཕ་ཡུལ་ཨ་མདོ་གི་ཕྱོགས་ན་ཡོད་མཁན་དཔེར་ན་ཐག་རིང་པོ་ནས་སྡོད་མཁན་དེ་ཚོ་སྐབས་དེ་ཡང་ཅིག་སྐད་འཕྲིན་དང་ད་འདི་འདྲ་ཞིག་ཝེ་པོ་འདི་གི་སྒང་ན་ཡང་སེམས་ཁྲལ་བྱེད་ཡ་དེ་གཙོ་བོ་དེ་ག་རེ་ག་རེ་སྒང་ན་སེམས་ཁྲལ་བྱེད་ཀྱི་ཡོད་ན། ད་ལྟ་དེ་ད་མེ་སྐྱོན་ཤོར་ཚར་གི་རྗེས་ལ་ད་མི་ཆ་ཚང་གི་ད་པར་དང་དེ་འདྲ་མང་པོ་རག་གི་མི་འདུག་ཡིན་ན་ད་ངས་བཤད་ཡ་གི་ད་སྐད་འཕྲིན་རྒྱབ་ལོགས་ན་ད་སྐད་འཕྲིན་གི་རྒྱབ་ལོགས་ཆ་ཚང་མི་ཆ་ཚང་གི་ད་གཙུག་ལག་ཁང་མེ་ཤོར་སོང་དེ་ད་བསྡད་ན་མི་བསྡད་ན་ཟེར་ཡ་ཅིག་ཡོད། ད་དཔེ་ཆ་བཞག་ན་ད་གཞུང་འབྲེལ་གི་ལམ་སང་དེ་ཁ་གསལ་བོ་ཅིག་བསྒྲགས་གི་ཡོད་མ་རེད། ད་གསར་འགྱུར་དེ་དཔེ་དེ་ད་ཐུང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 ་ཅིག་མ་ཅིག་བསྒྲགས། ད་གཞི་འཛིན་ས་འདྲ་བོ་ཅིག་ད་དེ་གསར་འགྱུར་ཐུང་ཐུང་དེ་ཡང་ལམ་སང་དེ་མེ་ཤོར་བ་དང་ལམ་སང་སླེབས་གི་ཡོད་མ་རེད། ད་དཔེ་དེ་གཞུང་གི་རང་གི་ད་རྒྱ་ནག་ཤིན་ཧྭ་ཡིན་ན་རེད། ད་གཞུང་འབྲེལ་གི་དྲིལ་སྒྲོག་པུའུ་གི་ད་ཁོ་ཚོའི་ཚན་པ་གི་མར་ཅིག་གཅིག་གྱུར་གི་དེ་བར་དུ་སླེབས་གི་ཡོད་མེད། དེ་སྒང་ད་མི་ཆ་ཚང་གི་སེམས་ཁྲལ་བྱས་ནས་ཨ་ནི་མེ་ཚིག་ཡོད་ན་མེད་ན་ཡོད། ད་ཁ་ཤས་གི་ད་གཙུག་ལག་ཁང་རང་མེ་ཤོར་མི་འདུག་ཟེར་ཡ་འདྲ་བོ་དང་དེ་འདྲའི་འཆལ་གཏམ་འདྲ་མང་པོ་ད་ཅིག་གཞུང་གི་ཟེར་རྒྱུ་ཡིན་ན་རེད། གང་བྱས་ན་ད་དེ་ཡང་ཅིག་རྒྱབ་ལོགས་གི་ར་སྐོར་ཅིག་ཚིག་སོང་། གྲྭ་ཤག་ཚིག་སོང་ཟེར་ཡ་འདྲ་བོ། དེ་ནི་མགོ་མ་ཚོས་མི་ཆ་ཚང་ད་སེམས་ཁྲལ་གི་སྒང་ཅིག་གནས་ཚུལ་འདྲ་མི་འདྲ་སྤེལ་གི་ཡོད་ནོ་དེ་འདྲ་ཅིག་ རེད། དེ་འདྲ་ཞིག་རེད། ཨ་ནི་ངས་ཅིག་དོགས་པ་ཞིག་ཤེས་སོང་། རེད། ད་ལྟ་བོད་ནང་གི་བོད་མི་དེ་ཚོ་ད་མདོ་སྟོད་སྨད་ཁུལ་གི་བོད་མི་དེ་ཚོ་གི་སེམས་ཁྲལ་ག་རེ་བྱེད་ཀྱི་འདུག་ལབ་དུས་སྐབས་ལ་ངས་ད་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་མཐོང་བ་ཡིན་ན་མི་མང་པོ་ཅིག་གི་ད་ལྷ་སའི་ཇོ་ཁང་ལབ་ན་བོད་མི་གཅིག་ལ་མཚོན་ན་མི་ཚེ་གང་ས་ལ་ཐེངས་ཤིག་མཇལ་རག་པ་ཡིན་ན་ད་དེ་དགེ་སྒྲུབ་ཧ་ལས་པ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་སྤུ་གུ་གཅིག་ཡིན་ན་ཡང་ཕ་མ་ཨ་ནི་ལྷ་སའི་ཇོ་ཁང་ལ་ཅིག་ཁྲིད་ཐུབ་པ་ཡིན་ན་དྲིན་ལན་འཇལ་སོང་ལབ་ཡ་ལ་སོགས་པ་ད་བཤད་སྲོལ་འདི་འདྲའི་གི་དད་པ་གི་སྲོག་ཤིང་གཙོ་བོ་གཅིག་ཆགས་རེད། ཨ་ནི་དེ་ལོ་རྒྱུས་ཀྱི་ས་གནས་གལ་ཆེན་པོ། ཨ་ནི་དེའི་ནང་ལ་ཨ་ནི་ཇོ་བོ་རིན་པོ་ཆེ་ཁོ་ན་མ་ཡིན་པ་བྱས་ཡ་གཞན་པ་གི་ང་ཚོའི་རྒྱལ་རབས་ལོ་རྒྱུས་དང་མཚོན་པ་གི་མང་པོ་ཅིག་ཡོད་དུས་སྐབས་ལ་ད་ག་འདྲ་བྱུང་ཡོད་ན་ཟེར་ཡ་གི་སེམས་ཁྲལ་དེ་དད་པ་གི་ཕྱོགས་ཡིན་ན་འདྲ། ལོ་རྒྱུས་ཀྱི་ངོས་ནས་ཕྱོགས་ཡིན་ན་འདྲ། རིག་གཞུང་གི་ཕྱོགས་ནས་ཡིན་ན་འདྲ་ཕྱོགས་མང་པོ་ཅིག་ནས་སླེབས་སོང་བསམ་སོང་། རེད། ད་ལྷ་ས་ཇོ་བོ་གཙུག་ལག་ཁང་ད་གཙུག་ལག་ཁང་ཟེར་ན་འདྲ་གི་ཇོ་བོ་ཟེར་ན་འདྲ་གི་ད་ང་རང་ཚོ་བོད་པ་ཚང་མ་གི་ད་ཞིག་གི་ཧ་ཅང་གི་རིན་ཐང་ཆེན་པོ་མཐོང་གི་ཡོད་ཚུལ་ཞུ་ན། ད་དེ་འདྲའི་གསར་འགྱུར་བྱུང་བའི་སྐབས་སུ་ཅིག་དྲ་ལམ་དུ་གསར་འགྱུར་མང་པོ་ཡར་བཀག་བཞག་ཚང་མ་ད་ཁྱེད་ངོ་ན་འདྲ་ཞིག་རྒྱབ་པ་ལྟར་ཅིག་རྒྱ་ནག་གི་ནག་སུབ་བཏང་བཞག་དེ་འདྲ་གནས་ཚུལ་མང་པོ་བྱུང་སོང་། ད་དམིགས་བསལ་གི་རྒྱལ་སྤྱིའི་སྟེང་ནས་གསར་འགྱུར་བརྒྱུད་ལམ་ཁག་ན་གནས་ཚུལ་མང་པོ་ཞིག་བྱུང་རེད། ད་ཚེ་རིང་ཁྱེད་ཀྱི་འདི་ཊུ་ཝི་ཊར་གི་སྒང་ང་ཡི་གེ་ཅིག་བྲིས་ནས་བོད་ནང་གི་ད་བཟོ་ཅིག་ནག་སུབ་བཏང་སོང་ནས་ཊུ་ཝི་ཊར་དུ་བཀོད་པའི་སྐབས་སུ་ད་ཨ་རིའི་ནང་གི་ད་དུས་བབ་གྲགས་ཅན་ནིའུ་ཡོག་ཊའིམ་སི་ནང་ནིའུ་ཡོག་གི་དུས་བབ་དེ་གི་སྒང་ལ་ཚེ་རིང་ཁྱེད་ཀྱི་ཊུ་ཝི་ཊར་དེ་ཡར་དྲངས་སོང་། ད་ནག་སུབ་བཏང་བ་གི་བརྒྱུད་རིམ་དེ་ཅིག་ག་འདྲ་བྱས་ནས་ཧ་གོ་སོང་། ཅིག་ནག་སུབ་བཏང་སྟངས་དེ་ག་འདྲ་ཞིག་ཆགས་སོང་། རེད། ཐོག་མ་ད་བོད་ནང་ནས་ཨ་ནི་ཐོག་མ་མེ་ཤོར་དུས་སྐབས་ལ་ང་ཚོ་འདི་ནས་ཞོགས་པ་རེད་བ། དེའི་སྐབས་ལ་གཟའ་མཇུག་རེད་བ། ཨ་ནི་ལས་ཀ་མེད་དུས་སྐབས་ལ་ད་ནམ་རྒྱུན་ང་ཚོ་དྲ་རྒྱའི་སྒང་ལ་ག་རེ་ག་རེ་བྱུང་གི་ཡོད་མེད་ལྟ་གི་ད་དུས་སྐབས་ལ་ང་ནམ་རྒྱུན་ད་ཝེ་པོའམ་པོད་ཕྲན་གི་ནང་གི་གླེང་གཞི་ཚ་ཤོས་དེ་ག་རེ་ག་རེ་འདུག་ནམ་རྒྱུན་ལྟ་གི་ཡོད། དེའི་སྒང་ལ་བལྟས་དུས་ཨ་ནི་ཇོ་ཁང་ལ་མེ་ཤོར་ཤག་འདུག་གི་གླེང་གཞི་ཚ་ཤོས་དེ་འདུག་དེའི་སྒང་ལ་བལྟས་དུས་སྐབས་ལ་ད་ད་ལྟ་ང་ཚོའི་བོད་ནང་གི་རིག་གནས་དྲ་བ་གི་རྩོམ་སྒྲིག་པ་ལ་སོགས་པ་གི་ད་བོད་མི་ཤེས་ཡོན་ཅན་མང་པོ་ཅིག་གི་གནས་ཚུལ་ད་ཅིག་འགྲེལ་བཤད་རྒྱས་ཤིང་རྒྱས་པ་ཅིག་མེད་ན་ཡང་ཇོ་ཁང་མེ་འབར་བཞིན་པ་དེ་ད་གསལ་བོ་མཐོང་རེད་བ། ད་གསེར་ཏོག་གི་སྒང་ལ་ཡར་མེ་ཕོན་ཆེན་པོ་ཅིག་འབར་བཞིན་པ། ཨ་ནི་བརྙན་པར་དེ་ཚོའི་ནང་ལ་ཡིན་ན་ཡང་མི་མང་པོ་གི་ངུ་ངག་དང་འབྲེལ་བའི་ཐོག་ནས་གསོལ་བ་འདེབས་བཞིན་པ་དེ་ཚོ་མཐོང་ཡོང་དུས་སྐབས་ལ་མི་མང་པོ་ཅིག་སེམས་སྐྱོ་གི་ད་རྒྱུ་གི་རྣམ་པ་མང་པོ་ཅིག་མཐོང་སོང་། དེ་ནས་དེ་ཟིག་སྒུག་ནས་ད་ཆུ་ཚོད་9དང་སྐར་མ་40འདྲ་བོ་ཅིག་སྒང་ནས་ཡང་བསྐྱར་དེའི་སྒང་ལ་ནམ་དུས་སྐབས་ལ་ཨ་ནི་ཚང་མ་མེད་པ། རེད། གང་ཡང་མཐོང་རྒྱུ་མེད་པ། ད་ཁྱོད་ཀྱི་སྣང་རྒྱུ་གི་གནས་ཚུལ་འདི་ཁྲིམས་འགལ་གྱི་གནད་དོན་ཅིག་ལ་ཐུག་པའམ་ཡང་ན་གང་ལྟར་ད་མི་འདུག་ལབ་ཡ་ཅིག་ཡོད། འོ། རེད། དེ་གི་ཡི་གེ་དེ་ཤར་གི་འདུག་ངས་དེ་ཚོ་གོ་རིམ་དེ་ཚོ་པར་བརྒྱབ་བྱས། ཨ་ནི་ད་ང་ཚོས་ད་ལྟ་གནས་ཚུལ་ག་འདྲ་ཅིག་ན་སོ་སོ་དངོས་ཀྱི་སྒང་ནས་ཁུངས་ཐུབ་ཀྱི་གནས་ཚུལ་ཅིག་བདེན་དཔང་བྱེད་ཐུབ་པ་ཡིན་ན་རྒྱལ་སྤྱིའི་གསར་འགྱུར་གང་རུང་ཅིག་ཡིན་ན་ད་དེ་ལམ་སང་གནས་ཚུལ་ཆུང་ཆུང་ཅིག་ཆེན་པོ་ཆགས་ཀྱི་མ་རེད་བསམ་ན་ཡང་ལམ་སང་ལག་པ་འཆང་ཆོག་ཆོག་འདྲ་བོ་ཡོད་དུས་ངས་ཊུ་ཝི་ཊར་སྒང་ལ་སྤེལ་བ་ཡིན་པ། དེའི་བརྒྱུད་རིམ་ཆ་ཚང་བ་དེ་ད་ཡང་ང་ཚོས་བཤད་ན་འགྲིག་གི་མ་རེད། ཕྱོགས་གཅིག་ནས་ང་ཚོ་གསར་འགོད་པ་ཞིག་ཡིན་རུང་ཡང་བོད་མི་གཅིག་གི་ཆ་ནས་ལངས་དུས་སྐབས་ལ་གནས་ཚུལ་གང་ཡང་རུང་བ་ཁུངས་ཐུབ་ཅིག་མེད་དུས་སྐབས་ལ་མི་གཞན་པ་གི་ལུང་འདྲེན་བྱེད་གི་མ་རེད་བ། དམིགས་བསལ་གི་ནིའུ་ཡོག་དུས་བབ་འདྲ་བོ་ན། དེ་ཡིན་དུས་ངས་ཁུངས་ཐུབ་ཀྱི་པར་དེ་ཚོ་རིམ་པ་བཞིན་དུ་བཀྲམ་ཡོང་དུས་སྐབས་ལ་ཨ་ནི། རེད། ད་ཁྱེད་ངོ་སྤྲོད་བྱས་པ་དེ་རེད། དེ་ཉི་མ་དེ་ནི་གཟའ་སྤེན་པ་ཉི་མ་རེད། རེད། ང་རང་ཚོ་འདི་ཞོགས་པ་རེད། ཞོགས་པ་སྔ་བོ་ཡིན་ཙང་། ཞོགས་པ་སྔ་བོ། ད་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་འདྲ་ན་ར་ཞོགས་པ་སྔ་བོ་དེ་ནས་ཡང་གསར་འགྱུར་དེ་ཚོ་བསྡུ་རུབ་བྱས་ནས་ང་རང་ཚོ་དྲ་རྒྱའི་སྒང་ལ་གསར་འགྱུར་དེ་བོད་ཡིག་སྒང་གསར་འགྱུར་དེ་བཀོད་པའི་སྐབས་སུ་ད་ང་རང་ཚོ་ཡང་ཆེས་སྔ་ཤོས་ཅིག་ཆགས་འདུག་རེད། ད་དེར་མ་ཟད་དེ་གའི་སྒང་ལ་ཡང་ད་དེའི་སྔོན་ན་ང་རང་ཚོ་བཤད་ནོ་ཅིག་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་དཀོན་མཆོག་ལགས། ད་ཅིག་རྒྱ་ཐང་གི་ད་ག་རེ་གཙུག་ལག་ཁང་ལ་མེ་སྐྱོན་ཤོར་བ་འདི་ཅིག་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགྱུར་དམ་དྲག་བྱས་པ་གཅིག་པུ་ཞིག་མ་རེད། ཡང་དེ་དང་མཉམ་དུ་ཡང་ཅིག་གསར་འགྱུར་ཁ་ཤས་ཁ་ཤས་ཅིག་ཡང་བཏང་ནས་ཡོང་གི་འདུག་ད་གསར་འགྱུར་ཟེར་ན་བསམ་ཚུལ་ཟེར་ན་ད་གནས་ཚུལ་འཁྱོག་བརྗོད་ཡེད་གི་ཡོད་ན་ཅིག་དཔེར་ན་ཅིག་མེ་ཚིག་ས་གང་ཡིན་པ་དང་རྒྱུ་རྐྱེན་ག་རེ་ཡིན་པ་གཏོར་བཤིག་ག་རེ་ཐེབས་ཡོད་པ་དེ་སྐོར་ནས་ཡོང་གི་འདུག་དེ་གི་སྐོར་ནས་ཡང་གནས་ཚུལ་ག་འདྲ་ག་འདྲ་ཞིག་སླེབས་སོང་། རེད། ད་སྔོན་མ་འདྲ་བོ་ཡིན་ན་ད་གསར་འགྱུར་བརྒྱུད་ལམ་འདི་ཚོ་ད་བརྙན་འཕྲིན་དང་རླུང་འཕྲིན་འདྲ་བོ་གཅིག་རྐྱང་བ་ཅིག་རེད། ད་ལྟ་ཡིན་ན་ད་ཅིག་དྲ་རྒྱའི་བརྒྱུད་ལམ་དང་གསར་འགྱུར་མང་པོ་ཅིག་ཁྱབ་ཀྱི་ཡོད་དུས་སྒང་རྒྱ་ནག་གཞུང་གི་ད་ཅིག་གསར་འགྱུར་གྱི་ཁ་ཕྱོགས་སྤྱི་ཚོགས་ལངས་ཕྱོགས་སྒྱུར་སྟངས་ཀྱི་སྒང་ནས་ཡང་ཅིག་དྲ་ལམ་ནས་ཁོ་རང་ཚོ་གི་ཅིག་མར་ར་བསྒྲགས་གི་ད་འདྲ་མི་འདྲ་བཟོས་ནས་རེད་བ། ད་རྒྱ་ནག་གི་དཔེ་ཆ་བཞག་ན་ཁོ་རང་ཚོ་དྲ་རྒྱ་གི་ཉེན་རྟོག་པ་ཟེར་གྱི་འདུག་ད་ཅིག་དེ་ཡང་ཅིག་གི་ད་བུ་མོ་ཟེར་གྱི་འདུག་ད་ཅིག་ཟུར་ལྔ། ད་དཔེ་ཆ་བཞག་ན་སྔོན་ཆད་ན་མི་གཅིག་གི་དྲ་རྒྱ་གི་སྒང་ད་འདི་ཞབས་མཆན་འདྲ་བོ་གཅིག་བཞག་ན་ཟུར་ལྔ་སྟེར་དགོས་ཡོད། ད་ངས་དེ་རིང་ཞབས་མཆན་ག་ཚོད་མང་པོ་བཞག་ན་ཟུར་ལྔ་ལྔ་ཅིག་སྒོར་མོ་སྤྲད་ནས་ཨ་ནི་ཅིག་སྤྱི་ཚོགས་ལངས་ཕྱོགས་ཁ་བསྒྱུར་ཡ་འགྲོ། ད་ད་ཐེངས་ང་ཚོ་འདི་རིགས་འདྲ་བོ་ཡིན་ན་ད་ཅིག་ཕྱི་ལོགས་གནས་ཚུལ་ཐོན་དུས་ཁ་ཤས་གི་འོ་ད་ངས་མི་གཅིག་ག་སྐད་ཆ་དྲིས་ཡ་ཡིན། ད་ཨ་ནི་འདི་འདྲ་འདི་འདྲ་ཟེར་གི་འདུག་ཟེར་ཡ་འགྲོ། ཡང་གསར་འགྱུར་འདྲ་མི་འདྲ་ཕྱི་ལོགས་ཐོན་གི་འདུག་ད་འདི་འདྲ་བོ་ཡིན་ན་རྒྱ་ནག་གཞུང་གི་རྐང་བཙུགས་ནས་ད་ཁོ་རང་ཚོ་འདི་ཞེ་པོ་དམ་དྲག་བྱ་གི་འདུག་ད་ཁ་སང་ངོ་མ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་ལོ་གསར་གི་སྐབས་ལ་ཁོ་རང་ཚོ་བརྡ་ཁྱབ་བཏང་དུས་ར་ད་ཐོལ་བྱུང་གི་དོན་རྐྱེན་སྤྱི་ཚོགས་ནང་གློ་རྒྱག་བྱུང་གི་དོན་རྐྱེན་དེ་གཟབ་གཟབ་བྱ་དགོས། ད་དེ་སྒང་ཁོ་ཚོ་ཞེ་པོ་དོ་སྣང་ཅིག་བྱ་གི་འདུག་ད་འདི་སྐབས་ཐོག་འདིར་མེ་སྐྱོན་ཤོར་བ་གི་འདི་འདྲའི་ཅིག་ཐུག་དུས་ད་ཁོ་ཚོ་གཙོ་བོ་དེ་སྤྱི་ཚོགས་ཁོ་རང་ཚོ་ད་维稳ཟེར་གི་འདུག་དེ་སྤྱི་ཚོགས་བརྟན་ལྷིང་དེ་གལ་ཆེན་པོ་བཞག་ནས་ད་ནི་ཅིག་དྲ་རྒྱ་སྒང་གླེང་སློང་དེ་འདྲའི་འདྲ་མི་འདྲ་བཟོ་གི་མེད་པ་དེ་མི་སྲིད་པ། རེད། ད་ད་རུང་ཅིག་གསར་འགྱུར་ཁ་ཤས་ཟིག་དང་པོ་རྒྱ་ཡིག་སྒང་ནས་ཅིག་ཐོན། ད་གསར་འགྱུར་ན་ཅིག་བསམ་ཚུལ་འདྲ་བོ་ཅིག་དེ་འདྲ་རྒྱ་ཡིག་སྒང་ནས་དེ་བོད་ཡིག་ཡ་རྒྱུ་འདྲ་དང་དེ་ཚོ་བལྟས་ན་དེ་ཡང་ག་རེ་ཞིག་མཐོང་གི་འདུག་དེ་ད་ལྟ་སྒང་ནས་དཀོན་མཆོག་ལ་ངོ་སྤྲོད་ཞུ་བ་ནང་བཞིན་ད་ལྟ་ཐོལ་བྱུང་གི་གནད་དོན་ཟེར་ཡ་ཅིག་ད་རྒྱ་ནག་གི་དྲ་རྒྱའི་སྒང་གི་ཁྲིམས་དེ་ཐོལ་བྱུང་གི་གནད་དོན་འདིའི་སྒང་ལ་གཅིག་དེ་ད་ལྟ་རང་བྱུང་གི་གོད་ཆག་གཉིས་དེ་ངོ་རྒོལ་ཁྲོམ་སྐོར། ད་གསུམ་པ་དེ་ད་ལྟ་ཆབ་སྲིད་ཀྱི་ཟིང་འཁྲུག་ཡོད། དེ་གསུམ་ཆ་མཚོན་གྱི་འདུག་ཡིན་ན་ཡང་རྒྱ་ནག་གི་ནང་གི་ད་ དྲ་རྒྱའི་སྒང་ལ་གནད་དོན་གང་ཡང་རུང་བ་ཆེ་མ་ཆུང་གསུམ་གང་ཡང་རུང་བ་ཅིག་དྲ་རྒྱའི་སྒང་ལ་དོ་སྣང་བྱེད་མཁན་མང་པོ་བྱུང་བ། འགྲེམས་སྤེལ་བྱེད་མཁན་མང་པོ་བྱུང་བ་ཡིན་ན། གནད་དོན་དེ་ཆེ་ཆུང་ལ་མ་བལྟས་པ་གི་ཐོག་ནས་ཉེན་ཁ་ཅན་ཞིག་ལ་ངོས་འཛིན་བྱས་བྱས། དེའི་རྒྱབ་ལྗོངས་ཀྱི་སྤྱི་ཚོགས་ཀྱི་གནད་དོན་མང་པོ་ཅིག་གླེང་སློང་ཡོང་དུས་སྐབས་ལ། ཨ་ནི་ད་དེ་ད་ལྟ་བཤད་གི་ད་རྒྱུ་ཐོལ་བྱུང་གི་དོན་རྐྱེན་དེའི་ཁྲོད་ལ་རྩིས་བྱས་ལམ་སང་ནག་བསུབ་བཏང་ཡ་དེ་གཅིག་བྱས། རེད། ཁྱོད་དྲི་བ་དེ་ད་ལྟ། ད་ལྟ་ཐོལ་བྱུང་གི་དོན་རྐྱེན་ཟེར་ནས་དཔེར་ན་ང་རང་ཚོའི་མེ་སྐྱོན་ཤོར་བའི་གནས་ཚུལ་འདི་སྤེལ་བའི་རྗེས་སུ་ཅིག་བསམ་ཚུལ་འདྲ་མི་འདྲ། དཔེར་ན་ཅིག་ངས་སྐུ་ཞབས་ཅིག་ལ་སྐད་ཆ་དྲིས་ཡ་འདྲ། འོ་མེ་སྐྱོན་བྱུང་མི་འདུག་ལབ་པ་འདྲ། ཡང་ན་ཅིག་མེ་སྐྱོན་བྱུང་ས་དེ་ཅིག་རྒྱབ་ལོགས་ཀྱི་ར་བ་ནང་རེད་ལབ་པ་འདྲ་འདྲ། ཡང་ན་ཡང་ཅིག་ད་མེ་སྐྱོན་བྱུང་ས་དེ་ད་གཙུག་ལག་ཁང་མ་རེད། གཙུག་ལག་ཁང་གི་ལྟག་རྒྱབ་ན་ཡོད་ན་གི་ཡང་ཅིག་དགོན་པ་གཞན་དག་ཅིག་རེད་ལབ་པ་འདྲ་བོ་དེ་འདྲ་ཅིག་མི་འདུག་བས། དེ་ཚོ་ཚང་མ་འདི་ཅིག་ཐོལ་བྱུང་གི་དོན་རྐྱེན་གྱི་དེ་ཐག་གཅོད་སྟངས་ཀྱི་ཐད་ནས་ཅིག་གསར་འགྱུར་རྫུན་མ་སྒྲོག་ཡ། ཡང་ན་ཅིག་གཞུང་འབྲེལ་གྱི་ཡང་ཅིག་གླེང་ཕྱོགས་བསྒྱུར་མཁན་ཆེད་མངགས་ཀྱི་མིའི་ངག་ནས་བཟོ་གི་ཡོད་ན་མེད་ན། ད་ང་ཚོའི་སྒེར་གྱི་ངོས་ནས་ད་ཧ་གོ་གི་མ་རེད་བ། ཡིན་ན་ཡང་ད་ད་ལྟ་ཐེངས་འདིའི་ཇོ་ཁང་ལ་མེ་ཤོར་བ་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་དབྱེ་ཞིབ་པ་མང་པོ་ཅིག་གི་སྐད་ཆ་བཤད་སྟངས་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་ད་སྔོན་མ་ཡིན་ན་དྲ་ལམ་བཀག་སྡོམ་གྱི་སྲིད་ཇུས་དེ་འཛིན་གྱི་ཡོད་རེད། མ་གཞི་ད་ལྟ་དཀོན་མཆོག་གི་སྒང་ནས་གསུངས་པ་ནང་བཞིན་ང་ཚོའི་དོན་རྐྱེན་གཅིག་གི་ཁ་ཕྱོགས་བསྒྱུར་ཡ། ད་ལྟ་དབྱིན་ཇིའི་ནང་ལ་ཁོ་ཚོས་misleading ཞིག་ལབ་གི་འདུག་ཁ་ཕྱོགས་སྣ་མང་ཅན་དུ་བསྒྱུར་བྱས་ང་ཚོའི་གནས་ཚུལ་བཟོ་མཁན་ཡིན་ན་འདྲ། དེ་ལ་དོ་སྣང་བྱེད་མཁན་ཡིན་ན་འདྲ། ལག་པ་འཆང་ས་མེད་པ་བཟོ་བྱས། ད་འདི་གཅིག་བྱས་ན་ཇོ་ཁང་གི་འདི་ད་རྩ་ཆེན་པོ་ཡིན་དུས་སྐབས་ལ་མི་མང་པོ་གི་དོ་སྣང་བྱུང་བྱས། གནད་དོན་འདིའི་སྒང་ནས་འདི་ད་ལྟ་རྒྱ་ནག་གི་ཁ་ཕྱོགས་བསྒྱུར་གི་བསྡད་ཡ་གི་གནས་ཚུལ་ཁ་ཕྱོགས་བསྒྱུར་གི་བསྡད་ཡ་དེ་ཤེས་པ་ཡིན་སྲིད་པ་རེད་དེ། ང་ཚོའི་བོད་པ་རང་ཉིད་ལ་མཚོན་ན་སྔོན་མ་རང་ལུས་མེར་སྲེག་ལ་སོགས་པ་གི་ད་བོད་ནང་གི་དོན་རྐྱེན་གང་ཡང་རུང་བ་བྱུང་དུས་སྐབས་ལ་རྒྱ་ནག་གཞུང་གི་སྲིད་བྱུས་འདི་ལག་བསྟར་བྱས་ཡོད་པ་རེད་བསམ་གི་འདུག་ང་ཚོ་བོད་ནང་ནས་གནས་ཚུལ་ཅིག་འབྱོར་བ་ཡིན་ན་འདི་བདེན་པ་རེད་བསམ་ཡ་གི་ཁུངས་ཐུབ་གི་གནས་ཚུལ་ཅིག་ལ་འཇུ་མ་ཐུབ་ཡ་དེ། མི་ངའི་ཕ་ཡུལ་ནས་གནས་ཚུལ་སྤྲད་སོང་། ངའི་སློབ་ཕྲུག་གི་གནས་ཚུལ་སྤྲད་སོང་། ངའི་ངོ་ཤེས་པ་གི་གནས་ཚུལ་སྤྲད་སོང་། བོད་ནང་གི་གནས་ཚུལ་སྤྲད་སོང་ལབ་བྱས། གནས་ཚུལ་ད་དཔེ་བཞག་ན་མེ་སྲེག་བཏང་མཁན་ཅིག་གི་མིང་ཡིན་ན་འདྲ། ས་གནས་ཡིན་ན་འདྲ། ལོ་ཡིན་ན་འདྲ། ཚང་མ་མ་འདྲ་མ་འདྲ་བ་བཤད་བྱས། བོད་མི་དེ་ཚོ་གི་གནད་དོན་གཅིག་གི་སྒང་ལ་ཁུངས་ཐུབ་ཀྱི་ཐོག་ནས་ཐག་གཅོད་བྱེད་མ་ཐུབ་ཡ་གི་གནད་དོན་འདི་རྒྱ་ནག་གཞུང་གིས་ང་ཚོ་སྔོན་མ་ནས་སྲིད་བྱུས་འདི་བཟུང་ཡོད་རེད་གསུངས། ད་ཐེངས་ཇོ་ཁང་གི་སྒང་ནས་ཡིན་ན་ད་ག་རང་རེད། ཁ་ཤས་ཀྱི་རྒྱབ་ལོགས་ལ་མེ་ཤོར་ས། ཁ་ཤས་ཀྱི་ད་ཅིག་གནད་དོན་གཅིག་གི་སྒང་ལ་སླེབས་མ་ཐུབ་པ། རེད། ད་དཀོན་མཆོག་གིས་བཤད་གོ་ནོ་སྤྱི་ཚོགས་ཀྱི་གླེང་ཕྱོགས་ལ་འགྱུར་བ་གཏོང་བ་ཟེར་བ་དག་པ་དེ་ད་མིང་ཚིག་ད་ངོ་མ་ནས་ཅིག་བེད་སྤྱོད་གཏོང་ཡ་ཞིག་ཡིན་ཙང་། ད་ཕྱི་ལོ་2008ཀྱི་ལོ་ཁྱོད་བོད་ན་ཡོད་རེད། ཕྱི་ལོ་2008ཀྱི་ལོ་གི་ས་བྱི་ལོ་ཞི་རྒོལ་ཆེན་མོའི་སྐབས་དེ་ལ་ར་ད་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ན་ཡང་སྤྱི་ཚོགས་ཀྱི་གླེང་ཕྱོགས་ལ་འགྱུར་བ་གཏོང་ཡ་གི་ཅིག་དེ་ཚོ་ཚང་མ་དངོས་སུ་མཐོང་ཡོད་ཙང་ཅིག་དེའི་སྐབས་ཀྱི་ཅིག་ཉམས་མྱོང་ཟེར་ན་ཅིག་བསམ་ཚུལ་ག་འདྲ་ཅིག་བྱུང་སོང་། སྐབས་དེ་འདྲ་བས་ན་ཡང་མཚམས་མཚམས་མ་ད་ངའི་ངོ་ཤེས་མཁན་དེ་འདྲ་གི་ནང་མི་ཁ་ཤས་ནས་ཕྱི་རྒྱལ་གྱི་མི་འདྲ་བོ་ར་འདུག་ས་ནས། ད་སྐབས་དེ་ལ་ང་རང་འདྲ་བོ་ན་སློབ་གྲྭ་ནང་ལ་ཡོད་ར། སློབ་གྲྭ་ནང་ནས་ནི་ངོ་རྒོལ་བྱས་དེ་འདྲ་བྱས་དེ་སྒང་ཡང་སྐད་ཆ་འདྲ་མི་འདྲ་དྲིས་ར། ཨ་ནི་ཅིག་ཕྱི་རྒྱལ་གྱི་མི་དང་དེ་འདྲ་ཡིན་དེ་སྒང་ཡང་ཁ་ཤས་ཀྱིས་དུས་སུ་ཡིད་ཆེས་འདྲ་བོ་བྱས། ཡང་ཅིག་གནས་ཚུལ་བཤད་ཡོང་དུས་སྒང་ཡང་རྗེས་ལ་ཁོ་རང་ཚོ་ཨོ་གནས་ཚུལ་དེ་འདྲ་མ་རེད། དེ་རྗེས་ལ་ཁོ་དཀའ་ངལ་འཕྲད་སོང་། གཅིག་བྱས་ན་ཡང་གནས་ཚུལ་དེ་ཚོ་ར་ཡང་ཅིག་ཡིན་རྒྱུ་རེད་ཟེར་ཡ་འགྲོ། མི་ད་ཁོ་ཚོ་རྒྱལ་ཁབ་གཞན་དག་གི་མི་ཡིན་ན་རེད། གང་བྱུང་མང་བྱུང་བེད་སྤྱོད་བཏང་ནས་ར། ཨོ་དེ་འདྲ་བྱས་ན་ཡང་ཅིག་སྤྱི་ཚོགས་ཅིག་ལངས་ཕྱོགས་ཁ་བསྒྱུར་ཡ་དང་ད་དེ་གཅིག་རེད། ད་གཅིག་ད་མང་ཆེ་ཁོ་ཚོ་གནས་ཚུལ་གབ་ཡ་དེ། རེད། ད་དང་པོ་དེ་གབ་ཡ་རེད་ཤག་ད་རྒྱ་ནག་འདྲ་བོ་ཅིག་ན་རྦད་དེ་གསར་འགྱུར་རང་དབང་མིན་དུས་སྒང་ཆ་ཚང་རྒྱ་ནག་གཅིག་གྱུར་གྱི་ད་དྲིལ་བསྒྲགས་པུའུ་གི་ཁོ་དྲིལ་བསྒྲགས་ལས་ཁུངས་ཀྱི་འོག་ནས་འགྱོ་དགོས་ཡ་ཅིག་ཆ་ཚང་དེ་གསར་འགྱུར་ལས་ཁུངས་ཆ་ཚང་ན་དེ་འདྲ་རེད། འོ་དེ་འདི་སྒང་ད་ཁོ་ད་དང་པོ་དེ་འགོག་ཡ་རེད། ད་གཉིས་པ་དེ་ཁོ་རང་ཚོ་ད་ལངས་ཕྱོགས་བཟོ་ཡ་རེད་ཤག་ད་རེད། ད་དོན་དག་ད་ཅིག་དཔེ་ཆ་བཟང་སྐྱེ་དགུ་ནུ་ས་འགུལ་ཅིག་དེ་ཡིན་ན་ར། འོ་ད་གནས་ཚུལ་མི་དེ་མིའི་གྲངས་ཀ་དང་གནས་ཚུལ་ངོ་ནས་དེ་ཕྱི་ལོགས་གཅིག་ར་མ་བཏོན། ཨ་ནི་ཅིག་རང་དབང་གི་གསར་འགྱུར་བརྒྱུད་ལམ་རང་དབང་མི་སྒེར་བ་དང་དེ་ཚོ་གཅིག་ར་ཁོ་གསར་འགྱུར་དེ་ཕྱི་ལོགས་སྟོན་གི་འཇུག་གི་མེད། ད་དེ་ཁོ་ཚོ་གི་ཐབས་ལམ་གཙོ་བོ་གཅིག་རེད། དེ་ནས་ད་ལྟ་གཅིག་སྒང་ནས་ང་ཚོའི་སྤྱི་ཚོགས་ཀྱི་ཁ་ཕྱོགས་བསྒྱུར་གི་འདུག་ལབ་ཡ་དེ་སྔོན་མ་ཡིན་ན་དྲ་རྒྱའི་བརྒྱུད་ལམ་ན་ད་བཀག་སྡོམ་བྱེད་གི་ཡོད་པ་དེ་ད་ལྟ་གནས་ཚུལ་མང་པོ་ཅིག་ཁ་ཕྱོགས་བསྒྱུར་གི་ཡོད་རྒྱུ་དེ། ད་དཔེ་བཞག་ན་མི་མང་པོ་ཅིག་དཔེ་མི་ཁ་ཤས་ཅིག་སྐོང་བྱས་མཉམ་དུ་ལས་ཀ་བྱེད་ཀྱི་འདུག་བསམ་ཡ་གི་སྣང་བ་དེ་འདྲ་ཡོང་སྲིད་གི་རེད། དེ་ཡིན་ན་ཡང་འདི་ཚོགས་པ་དེ་འདྲའི་སྐོང་བྱས་ལས་ཀ་བྱེད་བཞིན་པ་མ་ཡིན་པ་བྱས། རྒྱལ་ཁབ་ཀྱི་ད་དཔེ་ལེན་ན་ཚོང་པ་ཡིན་ན་འདྲ། སྒྱུ་རྩལ་བ་ཡིན་ན་འདྲ། ལས་བྱེད་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། དེ་འདྲའི་གི་ཕོན་ཆེན་པོ་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ། དེ་ནས་རྒྱ་ཡིག་བོད་ཡིག་དབྱིན་ཇི་ཚང་དེ་འདྲའི་སོ་སོ་སོ་ཤེས་མཁན་དེ་འདྲའི་གི་མི་ལ་འགྲོ་གྲོན་དང་། ཨ་ནི་མི་ཕོན་ཆེན་པོ་ཅིག་བསྡུས་བྱས། ཨ་ནི་གནས་ཚུལ་ཅིག་བྱུང་དུས་སྐབས་ལ་དེའི་སྒང་ལ་གང་ལྟར་གནས་ཚུལ་དེའི་ཁ་ཕྱོགས་བསྒྱུར་ཡ་གི་ཆེད་དུ་ཨ་ནི་གནས་ཚུལ་འདྲ་མི་འདྲ་ཞིག་བཟོས་ཡོང་དུས་སྐབས་ལ། ང་ཚོ་ཕྱི་ལོགས་ལ་སླེབས་བཞིན་པ་གི་གནས་ཚུལ་དེ་ཚོ་ད་གསར་ཁང་ཡིན་ན་འདྲ། མི་སྒེར་བ་ཡིན་ན་འདྲ། མི་མང་པོ་ཅིག་གི་ཁུངས་ཐུབ་གི་གནས་ཚུལ་དེ་འདི་རེད་ལབ་ཡ་གི་ཉམས་ཞིབ་བྱེད་ཡ་དཀའ་ལས་ཁག་རུ་འགྲོ་ཡོད་རེད། དེ་ཡིན་ན་ཡང་ མི་གང་ཡང་རུང་བ་བོད་ནང་ནས་སྐད་ཆ་བཤད་པ་ཙམ་གྱི་ཡིད་ཆེས་བྱས་བྱས་གནས་ཚུལ་སྤེལ་བ་དེ་ད་ལྟ་ང་ཚོས་དོགས་པ་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཡོད་དུས་ང་ཚོས་དེ་ལ་གཟབ་གཟབ་བྱེད་དགོས་རེད་བསམ་གི་འདུག་ད་གཟབ་གཟབ་བྱེད་དགོས་སྐོར་ནས་བྱས་ན་ད་ལྟ་ཨ་རིའི་ནང་གི་ང་རང་ཚོ་གསར་འགྱུར་ཚ་ཤོས་དེ་ཅིག་ཕྱི་ལོ་2016གི་ལོ་གི་འོས་འདེམས་ཀྱི་སྐབས་ལ་ར་ཤི་ཡ་གི་དཀྲུག་ཤིང་ཟེར་ཡ་དང་དེ་ནང་ང་ཡང་ཅིག་གནས་ཚུལ་རྫུན་མ་ཟེར་ཡ་དེ་རེད་བ། ད་ག་ཡང་ར་ཤི་ཡ་གི་ངོས་ནས་ཡང་ཅིག་ཁོ་རང་ཚོ་རྒྱལ་ཁབ་ངོས་ཟེར་ན་འདྲ་གི་མི་སྒེར་བ་ངོས་ནས་ཟེར་ན་འདྲ་གི་མི་མང་པོ་ཅིག་ལས་ཁུངས་ཅིག་བཙུགས། མི་རྫུན་མ་བཟོས། པར་རྫུན་མ་བཞག་ཨ་རིའི་ནང་ན་ཡོད་མདོག་མདོག་བྱས་ནས་གནས་ཚུལ་མང་པོ་ཅིག་རྫུན་མ་བསྒྲིགས། གནས་ཚུལ་ཁ་ཤས་ཅིག་ལ་ཡང་ཅིག་འཁྱོག་བརྗོད་བྱས། ད་ཅིག་དེ་འདྲ་བྱས་ནས་ད་2016གི་ལོ་གི་འོས་བསྡུ་དེ་ལ་ཅིག་གནོད་པ་བཟོས་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་ད་ཐེངས་རྒྱ་ནག་གི་ལས་སྟངས་དེ་ཡང་ཅིག་ཏོག་ཙམ་ཅིག་འདྲ་བོ་འདྲ་བོ་མཐོང་སོང་། ཡིན་ན་རང་ང་རང་ཚོ་ད་ག་ནང་བཞིན་ཉམས་ཞིབ་བྱ་ཐུབ་མཁན་ཡོད་མ་རེད་བ། རེད། ད་ཡིན་ན་ར་ཁོང་ཚོ་ནུས་པ་ཐོན་སོང་ཨ། རེད། ད་ཨ་རི་འདྲ་བོ་འདི་འདྲའི་གི་གཞུང་ཆེན་པོ་ཅིག་གི་ཆ་རྐྱེན་ཡོད་ཚད་ཚང་ཡོད་རྒྱུ། ཆེད་ལས་པ་ཚང་ཡོད་རྒྱུ་གི་རྒྱལ་ཁབ་ཅིག་ར་ད་ར་ཤི་ཡ་གི་ད་ལྟ་ས་ཆ་སོ་སོ་ར་ཤི་ཡ་ནས་བསྡད་ན་ར་ཨ་མི་རི་ཀ་ནང་ན་ཡོད་མདོག་མདོག་བྱས་ནས་མིའི་བློ་ཁ་བསྒྱུར་ཡ། ཨ་ནི་དཀྲོག་གཏམ་བཀྲམ་ཡ། ཨ་ནི་གླེང་གཞི་བསླང་བ། ཨ་ནི་གསང་བ་ཕྱིར་བསྒྲགས་བྱེད་ཡ་ལ་སོགས་པ་གི་གནས་སྟངས་འདི་ད་རྩད་གཅོད་ཞིབ་མོ་ཅིག་བྱེད་ཐུབ་ཀྱི་འདུག་ད་ལྟ་གླེང་གཞི་གྱོད་དོན་མུ་མཐུད་ནས་བརྟག་ཞིབ་བྱེད་བཞིན་པ་རེད་བ། དེ་འདི་ང་ཚོ་བོད་པ་ལ་མཚོན་ན་ད་ཨ་ཅང་ཅང་ད་སོ་ནས་ཉམས་ཞིབ་ཁུངས་ཐུབ་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་རྒྱལ་སྤྱིའི་དབྱེ་ཞིབ་པ་དེ་འདྲའི་ཚོགས་པ་དང་ཨ་ནི་མི་སྒེར་བ་དབྱེ་ཞིབ་པ་དེ་འདྲའི་གི་དཔྱད་རྩོམ་མང་པོ་ཅིག་དང་ཉམས་ཞིབ་ཀྱི་ཡིག་ཆ་མང་པོ་ཅིག་ཀློག་ཡོང་དུས་སྐབས་ལ་ང་ཚོ་ལ་རྦད་དེ་ང་ཚོ་ལ་སྔོན་མ་ནས་རྒྱ་ནག་གཞུང་གི་དེའི་ལག་ཆ་དེ་ད་ལྟ་གི་སྲིད་བྱུས་འདི་བེད་སྤྱོད་བཏང་བྱས་ང་ཚོ་གང་ལ་གང་འཚམ་ཞིག་ལ་ཁྲིད་ཐུབ་ཡོད་པ། རེད། རྦད་དེ་ནུས་པ་ཆེན་པོ་ཐོན་ཡོད་པ། བོད་པ་ནང་ཁུལ་ལ་ཡིན་ན་ཡང་དེའི་སྒང་ལ་བསམ་གཞིག་བྱེད་དགོས་ཡ། བོད་པ་ནང་ཁུལ་གཅིག་པུ་མ་རེད། ད་ཕྱི་ལོགས་ན་ཡོད་མཁན་གྱི་བོད་པ་ཚོ་ན་སྐབས་ལས་ག་འདྲ་བྱུང་སོང་། བོད་པ་ནང་ཁུལ་ལ་བྱུང་། གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ག་འདྲ་བྱུང་སོང་། རེད། ད་ང་ཚོས་ནམ་རྒྱུན་གཞུང་འབྲེལ་གྱི་གསར་ཁང་ཞིག་ཡིན་དུས་སྐབས་ལ་གནས་ཚུལ་ཁུངས་ཐུབ་ཅིག་སྤེལ་ཐུབ་པ་གཅིག་པུ་མ་རེད་བ། གཞུང་དེ་གི་རྒྱབ་ལོགས་ཀྱི་མི་མང་དང་དེ་གི་སྲིད་བྱུས་ཀྱི་ཁ་ཕྱོགས་ལབ་ན་འདྲ། ལྟ་ཚུལ་ལབ་ན་འདྲ། རྣམ་འགྱུར་ཅིག་མཚོན་ཐུབ་ཀྱི་ཡོད་རེད་བ། ད་དཔེ་མཚོན་ན་རྒྱ་ནག་གཞུང་གི་ད་ལྟ་དཀོན་མཆོག་གསུངས་པ་ནང་བཞིན་གྱི་གསར་འགྱུར་ཚང་མ་ཨ་ནི་གཞུང་འབྲེལ་གྱི་གསར་ཁང་ཡིན་དུས་སྐབས་ལ་གསར་འགྱུར་གནད་དོན་གང་ཅིག་གི་ཐད་ཡིན་ན་ཁོ་ཚོས་མཁས་བརྒྱ་འདྲ་ག་རེ་གདེང་གཅིག་ཅིག་ཟེར་ན། ད་ཅིག་དཔེ་བརྗོད་ཅིག་ཡོད། དེ་ནང་བཞིན་གྱི་གསར་འགྱུར་ཁང་100ཐམ་པ་ཡོད་ན་ར་སྐད་ཆ་གཅིག་མིན་དེ་བཤད་ཡ་མེད་རྒྱུ། རེད། ད་ཡིན་ན་གཅིག་གཅིག་གི་སྒོ་ནས་གསར་འགྱུར་སྒྲོག་གི་ཡོད། དེ་ག་རེ་མཚོན་དགོས་ལབ་ན་གཞུང་གཅིག་གི་གསར་ཁང་ཡིན་དུས་སྐབས་ལ་གཞུང་གཅིག་གི་རྣམ་འགྱུར་མཚོན་དགོས་རེད། གཞུང་གཅིག་གི་སི་ཊེ་ཊི་མེན་ཊི་དེ་མཚོན་དགོས་རེད་བ། དེ་འདི་ང་ཚོའི་ཕྱི་ལོགས་ན་ཡོད་པ་གི་གཞུང་སྒེར་སུ་ཡིན་ན་ཡང་གནས་ཚུལ་གཅིག་སྤེལ་ཡོང་དུས་སྐབས་ལ་དམིགས་བསལ་གྱི་གཞུང་གི་གསར་ཁང་གཅིག་ཡིན་ན་དེའི་རྒྱབ་ལོགས་ལ་མི་མང་དང་གཞུང་དེ་གི་སྲིད་བྱུས་མཚོན་གྱི་ཡོད་པ་དེ་དང་པོ་ནས་གནས་ཚུལ་ལས་ལྷག་པ་གསར་འགྱུར་ལས་ལྷག་པ་གི་དེ་རྩ་ཆེ་ཤོས་ལ་འཇོག་དགོས་རེད་བསམ་གྱི་འདུག་རེད། དཀོན་མཆོག་ལགས་ན་ད་ཉེ་ཆར་བོད་ནས་ཡོང་མཁན་ཡིན་ཙང་ཅིག་ད་བོད་ནས་ཡོད་པའི་སྐབས་སུ་ཡང་ཅིག་ཕྱི་ལོགས་ཀྱི་གསར་འགྱུར་དྲ་རྒྱ་ཁག་ལ་མང་པོ་ཅིག་ལྟ་མཁན་ཅིག་རེད། མི་མང་པོ་ཅིག་གིས་དོ་སྣང་བྱ་གི་ཡོད་རེད། ཧ་གོ་གི་ཡོད་རེད། ད་དཔེར་ན་བོད་ནང་དུ་ཡོད་མཁན་ཅིག་གིས་ཉེ་ཆར་འདི་བོད་གཞུང་གི་དྲ་རྒྱ་སྒང་ལ་བལྟས་ནས་གནས་ཚུལ་འདི་ལ་ཀློག་པ་ཡིན་ན། ད་གནས་ཚུལ་འདི་ཅིག་དང་པོ་ཅིག་ཕེར་གཉིས་པ་དེ་ཡང་བསྐྱར་བསྐྱར་ཞིབ་ཅིག་བྱས་དེ་འདྲ་བྱས་སོང་ང་། ད་གསར་འགྱུར་དེ་ཚོ་བལྟས་པའི་སྐབས་སུ་ཁྱོད་རང་གི་ཅིག་བོད་ནང་ལོགས་ནས་བསྡད་མཁན་ཅིག་གི་ད་བསམ་ཚུལ་ག་འདྲ་ཞིག་ཡོང་གི་རེད་བསམ། རེད། ད་བོད་ནང་ཡིན་ན་ད་སྤྱིར་བཏང་ད་རྒྱ་ནག་གི་ནང་ཞིག་ཡོང་ནས་ད་དེ་ཕྱི་ལོགས་གི་གནས་ཚུལ་ཅིག་ན་དེ་ཁུངས་ཐུབ་དང་ད་ཆ་ཚང་ཡིད་ཆེས་ཆོག་ཆོག་ཅིག་ངོས་འཛིན་བྱ་གི་ཡོད་ར། དེ་འདི་ད་ཅིག་ཕྱི་ནང་ལོགས་གི་གསར་འགྱུར་ལས་ཕྱི་ལོགས་གི་གསར་འགྱུར་དེ་རག་ཐུབ་ཐུབ་ད་འབད་བརྩོན་བྱ་བ་མི་མང་པོ་ཅིག་དེ་འདི་གང་ཕྱི་ལོགས་གི་སྒྲིག་འཛུགས་ཅིག་ཡིན་ན་ད་འདི་ཅིག་ཧོབ་ཏེ་ཁ་ལ་རྒྱ་ནག་གཞུང་འབྲེལ་འདྲ་བོ་ཅིག་གི་གསར་འགྱུར་ཡིད་ཆེས་མ་བྱེད་ཡ་ཅིག་དེ་དངོས་གནས་དྲང་གནས་སྤྱི་ཚོགས་གི་ནང་ལ་ད་ང་ཚོ་ད་ལྟ་ན་སྐད་འཕྲིན་དང་འདི་ཚོ་གི་ནང་སྤྱི་ཚོགས་དེ་ཅིག་ཉམས་ཞིབ་བྱེད་དུས་སྒང་ཅིག་ལམ་ཁ་ཅིག་ཡོད་ར། ད་འདི་སྒང་ཡིན་གཅིག་མིན་གཅིག་ང་ཚོ་གི་ཅིག་དེ་ང་ཚོ་དེ་ཐོབ་ཐང་ཡོད་རེད། ང་ཚོ་དེ་འགན་ཁུར་ཆེན་པོ་ཅིག་ཡོད་ར། དེ་འདི་སྒང་ཅིག་ཏག་ཏག་ཅིག་མ་བྱུང་བ་ཡིན་ན་རྦད་དེ་ད་ཨ་ནི་ཅིག་དེ་འདྲའི་གནས་ཚུལ་གཅིག་བྱུང་གཉིས་བྱུང་བ་ཡིན་ན་ཅིག་མི་མང་པོ་གི་ཡིད་ཆེས་བརླག་ཡ་གི་དེ་འདྲའི་ཉེན་ཁ་ཅིག་འདུག་དེ་ཡིན་ཙང་ད་འདི་ཅིག་བོད་པ་གི་མགྲིན་ཚབ་བྱས་ནས་སྐད་ཆ་བཤད་མྱོང་གི་སྒྲིག་འཛུགས་ཅིག་ཡིན་ན་དེ་འགན་ཁུར་ཆེན་པོ་ཅིག་འདུག་བསམ་གི་འདུག་ང་ཡིན་ན། རེད། རེད། ད་མ་ཡིན་པ་ད་ཅིག་རྒྱ་ནག་གཞུང་གི་གསར་འགྱུར་དམ་དྲག་བྱས་པ་གཅིག་པུ་མ་རེད། ཚེས་པ་17གི་ཉི་མ་མེ་སྐྱོན་བྱུང་རེད། དེའི་དགོང་དག་དེ་ད་གསར་འགྱུར་ད་ཚན་པ་ཐིག་ཕྲེང་གཉིས་ཡོང་རེད། ཚེས་པ་18གི་ཉི་མ་དེ་ལ་རྒྱ་ནག་གཞུང་འབྲེལ་གྱི་ད་ཉེན་རྟོག་ལས་ཁུངས་ཀྱིས་ཡང་ཅིག་གསལ་བསྒྲགས་ཅིག་སྤེལ་འདུག་བ། ཤོག་ལྷེ་བཞི་ཡོད་པའི་གསལ་བསྒྲགས་ཅིག་སྤེལ་འདུག་བ། ད་འདི་ད་དེ་རིང་ཞོགས་པ་འདྲ་ན་ད་ཆུ་ཚོད་ཁ་ཤས་ཅིག་གི་སྔོན་ལ་གཞི་ནས་ཅིག་དྲ་རྒྱ་ཐོག་ནས་མར་མེད་ཡ་བཟོས་སོང་། ད་དེ་གོ་ད་ཡིན་ཡ་དེ་ཅིག་བོད་ནང་གི་ད་ཐེངས་མེ་སྐྱོན་ནས་བྱུང་བའི་ཉམས་མྱོང་ཟེར་བ་དེ་འདྲ་ཞིག་རེད་འདུག་བ། ད་ནན་ཅིང་གི་སློབ་གྲྭ་ཆེན་མོ་ཞིག་གི་དྲ་རྒྱ་སྒང་ན་བཞག་ན་རང་ད་དུས་ཚོད་ཁ་ཤས་ཤིག་གི་སྔོན་ལ་མར་བཀོག་སོང་། དེ་དཀོན་མཆོག་ར་དེའི་ནང་གི་ཅིག་ནང་དོན་དང་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་གི་ནང་དོན་གཉིས་ཀ་བསྡུར་ན་མ་འདྲ་ས་ག་རེ་མཐོང་སོང་། དེ་རྒྱ་ནག་གི་ད་ཁོ་གཉིས་དང་པོ་དེ་ངས་ འདི་དུས་ཚོད་ཀྱི་སྒང་དེ་སུ་འགྱུར་བ་འདུག་དེ་རྒྱུ་མཚན་ག་ཟེར་དང་པོ་དེ་ཤིན་ཧྭ་གསར་འགྱུར་གྱི་བཏོན་ཡ་དེའི་ནང་ལ་ཆུ་ཚོད་6་དང་སྐར་མ་40་སྒང་ལ་ཨ་ནི་མེ་སྐྱོན་བྱུང་སོང་ཟེར་དེ་འདྲའི་བཤད་འདུག་ཨ་ནི་ཁོ་རང་ཚོ་ད་གི་དེ་ད་རྒྱ་ནག་དབུས་གཞུང་གི་སྤྱི་བདེ་ལས་ཁུངས་ར་ད་ཀོང་ཨན་པུའུ་ཟེར་གི་འདུག་ཁོ་ཚོ་ད་སྤྱི་བདེ་པུའུ་གི་དེ་མ་ར་བསྒྲགས་ཡ་གི་དེའི་ནང་ལོགས་ལ་ཨ་ནི་ཆུ་ཚོད་7་དང་སྐར་མ་6་གི་སྒང་ཨ་ནི་ཁོ་ཚོ་དེ་འབྱོར་སོང་ཟེར། ད་དེ་མེ་སྐྱོན་ཤོར་ཡ་གི་ད་དེ་འབྱོར་སོང་ཟེར། དེའི་བར་ལ་སྐར་མ་26་ཅིག་འདུག་ཡིན་ན་སྤྱིར་བཏང་ནམ་རྒྱུན་ན་ད་ཇུ་ཁང་གི་ཐད་ཀ་དེ་ང་སོ་སོ་ཡིན་ན་དངོས་སུ་མཐོང་མྱོང་ཡོད། ཨ་ནི་ག་ས་ག་བ་དམག་མི་འགྲེམས་འཇོག་བྱས། འོ་མདུན་ལ་མེ་གསོད་ཡ་གི་དེ་འདྲའི་ལག་ཆ་ཁ་ཤས་ཅིག་བཞག་འོ་དེ་འདྲའི་འདི་ཅིག་ད་ཁོ་ཚོ་ཅིག་དམ་དྲག་བྱ་ཡ་གི་དམག་མི་མིན་ཟེར། ཁོ་ཚོ་ཅིག་མེ་གསོད་ཡ་གི་དམག་མི་ཡིན། དེ་འདྲའི་ནམ་རྒྱུན་དེ་འདྲའི་ཅིག་བསྡད་ཡོད་དེ། ད་དེ་བར་ལ་སྐར་མ་26་ཅིག་འགོར་ཡ་ཅིག་འགོར་ས་འགྲོ་གི་མ་རེད་བ། ད་རུང་དེ་ནང་གི་གནད་འགག་ཅིག་ད་མེ་སྐྱོན་བྱུང་ས་དེ་ག་རེ་ཡིན་པ་དེ་རེད་འདུག་རེད། ད་ཁོ་ཚོ་གི་དང་པོ་དེ་དེ་ནང་ལ་ཨ་ནི་ཁོ་རང་ཚོ་ཆ་ཤས་ཅིག་ཡིན་ལབ་ཡོད། ད་གཉིས་པ་དེ་ཨ་ནི་ད་གཙུག་ལག་ཁང་གི་ཨ་ནི་ད་ཇོ་བོ་བཞུགས་ས་གི་ལྷ་ཁང་དེ་ད་ག་རང་མེ་སྐྱོན་ཤོར་ད་དེ་དེ་བཞིན་འདུག་ད་དེའི་རྒྱབ་ལོགས་ལ་ད་དུང་ཁོ་ཚོ་ཅིག་རྦད་དེ་བོད་གི་ས་ཆ་ཆ་ཚང་ང་ད་ཞེ་པོ་ཤུགས་ཆེན་པོ་ཅིག་བཤད་གི་འདུག་ད་འདི་ནང་ལ་ད་འདི་ནང་བལྟས་དུས་ཁོ་རང་ཚོ་ད་འདི་སྤྱི་ཚོགས་གི་ལངས་ཕྱོགས་དེ་གི་སྤྱི་ཚོགས་བརྟན་ལྷིང་དེ་ཤུགས་རྐྱེན་ཐེབས་མི་ཐུབ་དེ་ཡང་ཤུགས་ཆེན་པོ་ཅིག་བཤད་གི་འདུག་ད་དེ་དམིགས་སུ་བཀར་ནས་བོད་གི་ས་ཆ་ཆ་ཚང་བཤད་དགོས་ཡ་དང་འདི་ནང་སྤྱི་ཚོགས་བརྟན་ལྷིང་ཝེ་ཝུན་དུ་ཤུགས་ཆེན་པོ་ཅིག་བཤད་དགོས་ཡ་དེ་བལྟས་དུས་ད་དཔེ་རྒྱབ་ལོགས་ན་ཡང་ཁོ་རང་ཚོ་གི་དཔེ་དེ་ད་རྒྱལ་ཁབ་བརྟན་མེ་ཤོར་ཡ་ལས་ཙང་བརྟན་ལྷིང་དེ་གལ་ཆེན་པོ་ཡིན་ཡི་གེ་འདིའི་ནང་ལའང་མཐོང་ཐུབ་གི་འདུག་རེད། ད་ཚེ་རིང་སྐྱིད་ལགས། ད་ཐེངས་ཀྱི་གནས་ཚུལ་འདི་ལ་བལྟས་ནས་འོང་ན་ཅིག་ད་ལྷ་ས་རང་ན་ཡོད་མཁན་མང་པོ་ཅིག་གིས་ར་ཅིག་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་འདི་མཐོང་བའི་རྗེས་སུ་ཅིག་སོ་སོ་སོ་ར་དོགས་པ་ཡོང་མཁན་ཅིག་བྱུང་གི་ཡོད་རེད། ད་མེ་སྐྱོན་བྱུང་ས་འདི་ག་བ་ད་ནམ་རྒྱུན་བོད་ཀྱི་ནང་ན་ཅིག་བཤད་དགོས་ནོ་རང་ལུས་མེར་སྲེག་ལྟ་བུ་ད་ཅིག་གནས་ཚུལ་མང་པོ་ཞིག་བྱུང་བའི་སྐབས་སུ་མི་ཉུང་ཉུང་ཅིག་གིས་མ་གཏོགས་མཐོང་གི་ཡོད་མ་རེད། ཡིན་ན་རང་ཁོ་རང་ཚོའི་གསར་འགྱུར་དེ་མི་མང་པོ་ཞིག་གིས་མཐོང་བཞིན་དུ་གསར་འགྱུར་ཅིག་འཁྱོག་བརྗོད་བྱེད་པའི་སྐབས་སུ་མི་མང་པོ་དེ་ལ་ཡིད་ཆེས་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་ཙང་ཅིག་བོད་ནང་ནས་རྒྱ་ནག་གཞུང་གིས་སྤེལ་བའི་གསར་འགྱུར་དེ་ཚོ་ཅིག་ང་རང་ཚོས་དོགས་ཟོན་བྱ་དགོས་ས་ཉམས་མྱོང་འདྲ་བོ་ག་རེ་ག་རེ་ཞིག་འདུག་ད་ཉམས་མྱོང་ལབ་ན་ང་ཚོའི་སྒེར་གྱི་བསམ་ཚུལ་མ་ཡིན་པ་བྱས་ད་ལྟ་དཔྱད་བརྗོད་པ་དེ་འདྲ་མང་པོ་གི་བསམ་ཚུལ་ལ་བལྟས་པ་ཡིན་ན། ད་བརྡ་འཕྲིན་དུས་རབས་འདི་ལ་ང་ཚོ་གནས་ཚུལ་གྱི་ཡོང་ཁུངས་ཡོད། འབྱུང་ཁུངས་སྔོན་མ་ལས་བལྟས་ན་ལས་སླ་ཆགས་རེད། མང་ཆགས་རེད། ད་ཡིན་ན་ཡང་གནས་ཚུལ་ལེན་མཁན་ཡིན་ན་འདྲ། གནས་ཚུལ་འགྲེམ་མཁན་ཡིན་ན་འདྲ། དེ་ཚོ་ལ་སྤྱི་ཚོགས་ཀྱི་འགན་འཁྲི། མི་རིགས་ཀྱི་འགན་འཁྲི། རིག་གཞུང་གི་འགན་འཁྲི་ཆེན་པོ་ཅིག་དགོས་ཡ་དེ་ད་ལྷག་མ་ཅིག་རེད་བསམ་གྱི་འདུག་འགན་འཁྲི་མེད་པ་ཡིན་ན་རིག་རིག་མཐོང་མཐོང་ཚང་མ་ལ་བཀྲམ་བསྡད་པ་ཡིན་ན། ཞིབ་འཇུག་གང་ཡང་མེད་པ། ཨ་ནི་དེ་འདྲའི་བྱས་བཀྲམ་བསྡད་པ་ཡིན་ན་དེ་གི་ང་ཚོའི་གནད་དོན་ངོ་མ་དོན་རྐྱེན་ངོ་མ་དེ་ལ་ཨ་ནི་གནོད་སྐྱོན་ཆེན་པོ་ཅིག་ཐེབས་ཀྱི་ཡོད་པ། ང་ཚོ་རང་ལུས་མེར་སྲེག་གི་གནད་དོན་མང་པོ་ཅིག་ནས་མཐོང་གི་ཡོད་རེད་བ། གནད་དོན་འདི་འདྲའི་ཅིག་སླེབས་ཡོང་དུས་སྐབས་ལ་གཅིག་ནས་ཕོངས་ཐུབ་ཅིག་རེད་བསམ། འདི་ནས་སྤོར་ཡོང་ན་ཨ་ནི་མིང་དང་ས་ཆ། ཨ་ནི་ས་གནས། ཨ་ནི་དེ་ཚོ་ཚང་མ་མ་འདྲ་བ་སྤེལ་ཡོང་དུས་སྐབས་ལ་ཨ་ནི་རྒྱལ་སྤྱིའི་གསར་ཁང་མང་པོ་ཅིག་གི་ལག་པ་འཆང་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་ན་ཁུངས་ཐུབ་ས་གི་གནས་ཚུལ་གཅིག་མེད། འདྲ་མི་འདྲ་ཡོང་། འདི་རྒྱ་ནག་གི་སྲིད་བྱུས་རེད། རྒྱ་ནག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ནུས་པ་ཐོན་གི་ཡོད་རེད་བ། དེ་འདི་ང་ཚོས་ད་བརྡ་འཕྲིན་གྱི་དུས་རབས་འདི་ང་ཚོ་གཡོལ་ཐུབ་ཀྱི་མ་རེད། འདི་ནང་ལ་བསྡད་ཡོད་རེད། ཡིན་ན་ད་འདི་ནང་གི་གནད་འགག་ཚ་ཤོས་དེ་མི་རེ་རེ་གི་འགན་འཁྲི་གི་འདུ་ཤེས་མཐོར་འདེགས་བཏང་བྱས། ཨ་ནི་གནས་ཚུལ་གང་ཡང་རུང་བ་ཅིག་ལ་ཁུངས་ཐུབ་ཡིན་མིན་ཁུངས་སྐྱེལ། ཨ་ནི་ད་ལྟ་ང་ཚོས་བོད་ནང་གི་གནས་ཚུལ་སྤྲད་སོང་ལབ་ནས་ཡིད་ཆེས་ཆོག་ཆོག་བྱེད་ས་མི་འདུག་ང་ཚོ་ཉམས་མྱོང་མང་པོ་བྱུང་སོང་། ཨོ་འདི་བོད་ནང་གི་མི་གཅིག་རེད། ད་འདི་ངའི་གྲོགས་པོ་ཡིན། ད་འདི་ངའི་གཅིག་ཡིན། འདི་ངའི་ནི་ཡིན་ལབ་ནས་ཡིད་ཆེས་ས་ཞུ་ཞུ་མང་པོ་མེད་རྒྱུ། ང་དང་ཁྱོད་ཚོ་སུ་ཁྲིད་ལ་ཡིན་ན་ཡང་བོད་སེམས་བོད་ཡིན་ལབ་ནས་གང་ལྟར་ད་གནས་ཚུལ་གཅིག་སྤྲད་ཡོང་དུས་སྐབས་ལ་ང་ཚོ་ཡིད་ཆེས་ཆོག་ཆོག་བྱེད་ས་མེད་པ། ཨ་ནི་ཡིད་ཆེས་ཆོག་མེད་དུས་རང་བཞིན་གྱི་འགན་འཁྲི་ཅིག་ཡོང་དགོས་རེད། འགན་འཁྲི་དེ་སྒང་ནས་ཉམས་ཞིབ་བྱེད་དགོས་པ། ད་དེ་ང་གལ་ཆེན་པོ་མཐོང་གི་འདུག་གཞུང་ཡིན་ན་འདྲ། གསར་ཁང་ཡིན་ན་འདྲ། སྒེར་བ་ཡིན་ན་འདྲ། རེད་རེད། ད་རུང་འདིའི་སྐོར་ནས་ཅིག་དོན་དག་མང་པོ་ཅིག་གི་སྒོ་ནས་བགྲོ་གླེང་བྱ་དགོས་གི་ར། ཡིན་ན་ད་དེ་རིང་དུས་ཚོད་ཀྱི་དབང་གིས་ང་རང་ཚོ་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་སྐྱིད་ལགས་དང་དཀོན་མཆོག་དོན་གྲུབ་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་གནས་ཚུལ་ངོ་སྤྲོད་དང་སྒེར་གྱི་བསམ་ཚུལ་དེ་སྐོར་བཤད་པ་དེ་ར་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།